དྲི་བ་དེ་ག་རེ་རེད། ད་ལྟ་དྲི་བ་བཞི་ཡོད་རེད། ཚང་མ་དྲི་བ་བཞི་ཡོད་རེད། ཚང་མ་བཞི། ཨོ་བཞི། གཅིག་ལབ་དང་། དེ་ནས་འཁོར་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སེམས་དང་ལྡན་པ་རེད་པས། སྤྱིར་བཏང་འགྲོ་བ་རིགས་དྲུག་ཟེར་དུས་འགྲོ་ཟེར་དུས་སྒང་ལ་དེ་ནས་ད་དཔེར་ན་གོམ་པ་བཙུགས་ནས་འགྲོ་ཡ་ཟེར་མཁན་སྐད་ཆ་ཞིག་མེད་པས། ད་གོམ་པ་བཙུགས་ནས་འགྲོ་ནའི་རེད། གནམ་གྲུ་ནང་འགྲོ་ནའི་རེད། ག་རི་ནང་འགྲོ་ནའི་རེད། ད་འགྲོ་ཟེར་མཁན་གྱི་ཚིག་དེ་བྱེད་ཚིག་ཅིག་རེད་བ། བྱ་བ་གི་ཚིག་ཅིག་ད་འགྲོ་མཁན་ཅིག་ཡོད་པ་གི་དབང་དུ་བཏང་དགོས་པ་རེད། དེ་འདྲ་ག་འགྲོ་མཁན་གྱི་ཡོད་པའི་དབང་དུ་བཏང་དུས་དེ་ནི་སེམས་ཡོད་མཁན་ཅིག་ངེས་པར་དུ་དེ་ལ་ཡང་གོ་དགོས་ཀྱི་ཡོད་ཀྱི་རེད། དེ་ནི་སྤྱིར་བཏང་མ་གཞི་སེམས་ཟེར་མཁན་གྱི་མཛུ་གུ་བཙུགས་ས་དེ་མང་ཆེ་བ་གི་དུས་རྒྱུན་སེམས་བྱུང་རགས་པ་དེ་འདྲ་ལ་དེ་ནི་སེམས་ཟེར་ནས་མཛུ་གུ་བཙུགས་ཀྱི་ཡོད་རེད། དེ་ནས་དཔེར་ན་ཅིག་བརྩེ་བ་ཟེར་མཁན་འདྲ་དང་། དེ་ནས་ཐེ་ཚོམ་ཟེར་མཁན་འདྲ་པོ་དང་། དེ་ནས་ཡང་ན་ནས་ག་རེ་ཟེར་དགོས་རེད། ཁོང་ཁྲོ་ཟེར་མཁན་འདྲ་པོ་དེ་འདྲས་ཀྱི་དཔེ་རགས་པ་ཅིག་ལ་ད་སེམས་ཟེར་ནས་མཛུ་གུ་བཙུགས་ཡོད་ས་རེད་དུས་རྒྱུན། ཡིན་ན་ཡང་ད་རྒྱ་གར་དང་དེ་ནས་རྒྱ་ནག་ལ་སོགས་པའི་གི་རིག་གཞུང་རྙིང་པ་ནང་ལ་སེམས་ཀྱི་དེ་ནས་སློབ་སྦྱོང་ཤུགས་ཆེན་པོ་ཡོད་རེད་ཟེར་ངས་ད་གིན་ཞུས་པ་ཡིན། དེའི་ནང་ལ་དེ་ནས་སེམས་ཟེར་གྱི་མཛུ་གུ་བཙུགས་ས་དེ་རགས་པ་དེ་ལས་ལྷག་ཙམ་ད་རུང་ཤིན་ཏུ་ཕྲ་བ་དེ་འདྲའི་སྐད་ཆ་མང་པོ་ཡོད་ས་རེད། དེ་ནས་ད་སེམས་ཁོ་རང་དུས་རྒྱུན་ད་ནང་པའི་སྤྱི་ཁྱབ་ཏུ་ནང་ཆོས་ནང་དེ་ལ་སེམས་ཀྱི་སློབ་སྦྱོང་བྱེད་དུས་ད་གསལ་ཞིང་རིག་པ་ཟེར་ནས་ཅིག་དེ་འདྲ་ཅིག་ལ་ད་དེ་འདྲ་ཅིག་མ་ཤེས་ན་ད་ཐབས་ཤེས་མེད་རེད། དེ་ནས་སྤྱིར་བཏང་དེའི་སྐོར་དེ་ལ་སློབ་སྦྱོང་རྒྱ་ཆེན་པོ་ཞེ་དྲག་རེད་ནང་ཆོས་ནང་ལ། ད་དངོས་གནས་ནང་ཆོས་ཀྱི་སློབ་སྦྱོང་ཆེ་ཤོས་ཅིག་ཕལ་ཆེར་ཆེ་ཤོས་ད་བརྒྱ་ཆ་འདྲ་ཅིག་མ་ཚོར་ན་བརྒྱ་ཆ་མང་ཤོས་དེ་ད་དེའི་སྐོར་ལ་ཡིན་གྱི་རེད། དེ་སེམས་ཀྱི་སྐད་ཆ་མེད་པ་ཡིན་ན་དེ་ནང་ཆོས་སྐད་ཆ་མེད་པ་རེད། དེ་དྲི་བ་གཉིས་པ་དེ། ད་ལྟ་དང་པོ་ང་ཚོས་དྲི་བ་དྲིས་ལན་དེ་བཟོ་བཞག་གིན་ག་རེ་རེད་ཟེར་ན། མི་ཚོ་འཛོམས་ཡ་དང་དེ་ནས་ཉིན་གུང་ཁ་ལག་ཟ་ཚར་མ་ཐག་ཏུ་ལམ་སང་སྒོམ་གྱི་སྐད་ཆ་བཤད་སྙིང་བྲོ་གི་མི་འདུག་མང་ཆེ་བ། དྲི་བ་གཉིས་པ་ལ་ང་ཚོ་སེམས་ཀྱི་སྦྱོང་ཡག་གི་སྦྱོང་སྟངས་ག་འདྲ་རེད་ཟེར། ད་སེམས་ཀྱི་འབྱུང་སྟངས་ཟེར་བཤད་དུས་སྒང་ན་ཕལ་ཆེར་དེ་དྲི་བ་དྲི་མཁན་དེ་གི་ཐོག་མ་དང་གཅིག་འགོ་བཙུགས་ས་འདྲ་པོ་ཟེར་མཁན་འདྲ་པོ་དེ་འདྲས་བཤད་དགོས་པ་མེད་འགྲོ། ད་དེ་སྤྱིར་བཏང་ཐོག་མ་ཟེར་མཁན་འདྲ་དང་ཐ་མ་ཟེར་མཁན་འདྲ་པོ་དེ་ཚོ་གི་སྐད་ཆ་དེ་ཕྲ་རུ་ཕྲ་རུ་འགྲོ་དུས། དེ་ནས་དེ་དོན་དམ་གྱི་སྐད་ཆ་བཤད་སྙིང་བྲོ་གི་ཡོད་རེད་དེ་མི་དེ་གིས། དེ་ནས་དོན་དམ་གྱི་སྐད་ཆ་ཞིག་བཤད་རན་ཚར་དུས་ཐོག་མ་དང་ཐ་མ་ཟེར་མཁན་འདྲ་པོ་དེ་ཚོ་བདེན་པར་གྲུབ་པ་རྩ་ནས་ཁས་ལེན་གྱི་མ་རེད། དེ་ཡིན་དུས་ག་ན་དེ་ནས་ད་ལྟ་ཀུན་རྫོབ་ཙམ་དུ་དེ་ནས་སེམས་དེ་སེམས་ཁོ་རང་ནས་རིགས་འདྲ་སྐད་ཅིག་སྔ་མ་འགྲོ་ནས་སྐད་ཅིག་ཕྱི་མ། རིགས་འདྲ་སྐད་ཅིག་སྔ་མ་ལ་བརྟེན་ནས་ཕྱི་མ་ཡོང་ཡ་དེ་འདྲའི་ཅིག་ད་ནང་པས་ལབ་ཀྱི་ཡོད་རེད། དེ་ཀུན་རྫོབ་ཀྱི་སྐབས་ཀྱི་སྐད་ཆ་རེད་ད། དེ་ནས་ད་དྲི་བ་གཉིས་པ་དེ། གསུམ་པ་དེ། དྲི་བ་གསུམ་པ། ང་ཚོ་གི་ལུས་པོ་ཟེར་ཡ་དེ་ཆོས་སྒྲུབ་ཡ་ལ་དེ་ནས་ཏོག་ཙམ་བར་ཆད་འདྲ་པོ་ཅིག་བསམ་གྱི་འདུག་དེ་ནས་ང་ཚོ་གི་ལུས་པོ་བེད་སྤྱོད་ཡག་པོ་ཅིག་བཏང་ནས་དེ་ནས་ཆོས་ཡག་པོ་ཡོང་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར། དེ་འདྲ་མ་རེད། ནང་པ་སངས་རྒྱས་པའི་ནང་ལུས་པོ་དེ་བར་ཆད་བརྩི་གི་མ་རེད་རྩ་ནས། དེའི་ནང་ནས་དེ་ནས་གང་ཟག་བླང་དོར་གྱི། དཔེར་ན་མི་ཡི་ལུས་རྟེན་ཡོད་མཁན། དེ་ནས་རྟེན་ཅིང་འབྲེལ་འབྱུང་ཟེར་མཁན་འདྲ་དང་། བྱང་ཆུབ་ཀྱི་སེམས་ཟེར་མཁན་འདྲ་དང་། སྟོང་པ་ཉིད་ཟེར་མཁན་འདྲ་པོ་དེ་ཚོ་ལ་ཡང་དེ་ཚོ་གི་སྐད་ཆ་ལ་དགའ་པོ་ཡོད་མཁན། ད་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་དཔེ་མི་ལུས་རིན་པོ་ཆེ་ཟེར་ནས་རྩ་ཆེན་པོ་བརྩི་གི་རེད། དེ་ནས་དེའི་ནང་ནས་དཔེར་ན་སྔགས་འདྲ་པོ་ཅིག་ལ་ཡིན་ན། དེ་ནས་དཔེ་མ་སྲིད་ཀྱི་མི་ཡི་ལུས་དེ་ཧ་ཅང་གི་རྩ་ཆེན་པོ་བརྩི་གི་རེད། དཔེར་ན་ལྷ་ཁང་དང་གཅིག་པ་རེད། Okay. Are the translators ready? They are translating. Okay. བྱས་ན་ད་ང་ཚོ་མུ་མཐུད་ཀྱི་ཡིན། དྲི་བ་གཅིག་དེ་ངས་མཇུག་ལ་བཤད་ཀྱི་ཡིན། ད་ལྟ་ང་ཚོས་དེ་ནས་ ད་རིང་ད་ལེགས་སྦྱར་གྱི་སྐད་ལ་བི་པ་ས་ན་ཟེར་གྱི་འདུག་ད་དེ་བོད་སྐད་ལ་ལྷག་མཐོང་ཟེར་བསྒྱུར་ཡོད་རེད། དེ་ནས་ལྷག་མཐོང་ཟེར་མཁན་དེ་དཔེ་མ་སྲིད་གོ་བདེ་པོ་བྱས་ནས་ཕར་བསྒྱུར་བཞག་པ་ཡིན་ན་ཡར་ལྷག་ཡར་ལྷག་པ་ཅིག་ཟེར་དགོས་རེད། དེ་འདྲས་ཅིག་མཐོང་བ་ཟེར་ནས་བསྒྱུར་ནས་དེ་འདྲས་བསམ་བློ་བཏང་ནས་འགྲིག་གི་འདུག་དུས་རྒྱུན་ང་ཚོ་གིས་མ་མཐོང་ཟེར་བ་རེད། མཐོང་མ་ཐུབ་པ། དེ་རིང་སྔ་དྲོ་ཞུས་ཡིན་པ། དུས་རྒྱུན་ང་ཚོ་གིས་མིག་གིས་ལྟ་དུས་སྒང་ལ་ནམ་མཁའ་ནང་ནས་མར་ལྟ་བ་ནང་བཞིན་མ་ཡིན་པ། ཕྱོགས་གཅིག་གཡས་གཡོན་གཅིག་ནས་ལྟ་ནས་དེ་ལ་ཡེངས་འགྲོ་གི་ཡོད་རེད། ཡང་ན་ནས་མིག་ཤེལ་སྔོན་པོ་འདྲ་པོ་ཅིག་གྱོན་བྱས་ནས་དེ་ནས་ཡུལ་དཀར་པོ་ཅིག་ལ་ལྟ་དུས་སྒང་ལ་ཡུལ་དེ་ཡང་སྔོན་པོ་ཡིན་ས་རེད་བསམ་པ་འདྲ་པོ་དེ་འདྲས་བྱས་ནས་ལྟ་ཤོར་གི་ཡོད་རེད་དུས་རྒྱུན། དེ་ཡིན་དུས་ག་ན་དེ་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཚིག་ནང་ལ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་ཟེར་ནས། དངོས་པོའི་གི་གནས་ཚུལ་དང་གནས་ཚུལ་མ་ཡིན་པ་ཅིག་སེམས་པའི་ནང་ལ་ཤར་བ་དེ། དེ་ནས་འཁྲུལ་ནོར་ཟེར་ན་འགྲིག་གི་འདུག་རེད། དེ་ནས་དེ་རིང་སྔ་དྲོ་ང་ཚོ་ད་གཟུགས་པོ་དྲང་པོ་བྱས་ནས་གཟུགས་པོ་ལ་བལྟས་རེད་ད། ལུས་དྲན་པ་ཉེ་བར་བཞག་ཟེར་ནས་གཟུགས་པོ་ལ་ལྟ། ད་དེ་ཡང་ནས་ཡང་དུ་དེ་ལ་ལྟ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 ་ཡག་ཙམ་ཅིག་མ་གཏོགས་དེ་ནས་ཅིག་དེ་ལ་ཡ་བཟོ་ལྟ་བཟོ་ནས་ཅིག་འོད་ཟེར་སྤྲོ་ཡ་འདྲ་དང་དེ་འདྲས་ཡོད་མ་རེད། ངས་ཁ་སང་ད་གིན་ང་རང་ཁྱེད་རང་ཚོ་ཞུས་པ་ཡིན། དེ་འདྲས་བྱས་ནས་དེ་ནས་ཡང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 ་དུ་ལྟ་དུས། དེ་ནས་གནས་ཚུལ་ད་དུས་རྒྱུན་ང་རང་ཚོས་དུས་རྒྱུན་ཧ་མ་གོ་བ། དུས་རྒྱུན་ང་ཚོས་ད་ཕྱོགས་རེ་རེ་ཙམ་དུ་མ་གཏོགས་མ་མཐོང་བ། ད་དེ་ལས་ལྷག་ཙམ་ཅིག་གི་དེ་གནས་ཚུལ་ཅིག་མཐོང་ཡོང་གི་རེད། དང་པོ་དེ་ལ་དེ་ནས་ད་སྤྱིར་བཏང་གོ་རིམ་ཟེར་དེ་ངེས་པ་ཡོད་མ་རེད། ཡིན་ན་ཡང་གཅིག་ལ་དེ་ནས་ཁྱེད་རང་ཚོ་གནས་ཚུལ་གཅིག་ག་རེ་ཧ་གོ་དགོས་རེད་ཟེར་ན། གཟུགས་པོ་དེ་ང་ཚོ་གི་གཟུགས་པོ་ལུས་པོ་ཟེར་མཁན་དེ། སྐད་ཅིག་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 གིས་འགྱུར་འགྲོ་གི་ཡོད་པ་ཅིག་ཁྱེད་ཚོ་གིས་ཧ་གོ་གི་རེད། ད་ཡང་དེ་ཁྱེད་ཚོ་གིས་དེ་གོ་སྲིད་གི་རེད། ཁྱེད་ཚོ་གིས་དེ་ནས་གཟུགས་པོ་ཟེར་མཁན་དེ་ད་གང་སར་རྒས་འགྲོ་གི་རེད། དེ་ནས་ཤི་འགྲོ་གི་རེད། དེ་ནས་ཅིག་འགྱུར་འགྲོ་གི་རེད། དུས་རྒྱུན་ང་ཚོ་ངེས་འབྱུང་གི་སྐད་ཆ་ཞིག་བཤད་ཡ་ཅིག་ཡོད་རེད་བ། དེ་དང་ཏོག་ཙམ་འདྲ་གི་མ་རེད་གོ། དེ་རེད་ད་རེད། དེ་སྤྱིར་བཏང་གཟུགས་པོ་ལ་འདི་རེད་ལྟ་དུས་གཟུགས་པོ་དེ་ཁོ་རང་སྐད་ཅིག་སྐད་ཅིག་གིས་འགྱུར་གྱི་ཡོད་པ་དེ་ད་དེ་དཔེ་མ་སྲིད་ཀྱི་ཁོ་རང་གནས་ཚུལ་གནས་ལུགས་གནད་འགག་ཆེན་པོ་ཞེ་པོ་ཅིག་དེ་ནི་ཧ་གོ་གི་རེད། དེ་ནས་དེ་ཡང་ད་རུང་ང་ཚོས་དེབ་ཀློག་སྐད་ཆ་ཉན་ནས་མི་རྟག་པ་རེད་ཟེར་ནས་ཟེར་མཁན་འདྲ་པོ་དེ་འདྲ་གི་དེབ་དཔེ་ཆ་དེ་འདྲ་ཀློག་དེ་ནས་མི་གཞན་དག་གི་སྐད་ཆ་ཉན་དེ་འདྲ་བྱས་པ་ལས་ཀྱང་ལྷག་ཙམ་ཁྱེད་རང་ཚོ་ལ་དེ་ནས་ཉམས་མྱོང་ཚད་མ་ཅིག་སླེབས་ཡོང་གི་རེད། ད་གཞན་དག་གང་ཡང་མ་བྱུང་ན་ཡང་དེ་ག་ཙམ་ཅིག་ཧ་གོ་ན་ཡང་དེ་གིས་ཁྱེད་རང་གི་མི་ཚེ་གི་ལྟ་སྟངས་འདྲ་པོ་དེ། མི་ཚེ་ནང་དེ་ལ་བསམ་བློ་ལྟ་སྟངས་དེ་འགྱུར་ལྡོག་ཆེན་པོ་ཞིག་ཆགས་ཀྱི་རེད། དེ་ནས་དུས་རྒྱུན་ང་ཚོས་ད་དེ་སེམས་པའི་ནང་གཏན་ནས་འཁོར་གྱི་ཡོད་མ་རེད། དེ་རིང་གི་ལུས་པོ་དེ་ཁ་སང་གི་ལུས་པོ་དེ་རང་ཡིན་དྲན། དེ་རིང་སྔ་དྲོ་གི་ལུས་པོ་དང་ད་ལྟ་གི་ལུས་པོ་དེ་གཉིས་གཅིག་པ་གཅིག་རྐྱང་ཡིན་དྲན། ད་དེ་གི་དེ་ནས་དེ་འདྲས་ཀྱི་དེ་ནས་ཚུལ་བཞིན་མ་ཡིན་པ་ད་གོ་བ་ལོག་པ་ཟེར་བ་རེད། དེ་ནས་བསམ་བློ་ནོར་འཁྲུལ་ཅན་དེ་འདྲས་ཅིག་འཁྱེར་བྱས་ནས་དེ་ནས་ལག་ལེན་ཡང་ད་ནོར་འཁྲུལ་ཅན་མང་པོ་ཞིག་བྱེད་ཀྱི་ཡོད་རེད། དཔེར་ན་ཚོང་ཁང་གཅིག་ལ་ཉོ་ཆ་ཅིག་རྒྱབ་ག་འགྲོ་ན་ཡང་། གནས་ཚུལ་འདི་ག་ཙམ་ཅིག་ཧ་གོ་ན་ཡང་ཉོ་གོ་ན་ཡང་དེ་གི་དབང་གིས་ཉོ་ཆ་རྒྱབ་སྟངས་དེ་ཡང་མ་འདྲ་བ་ཆགས་ཀྱི་རེད་དྲན་གྱི་འདུག་ད་ལྟ་དཔེར་ན་ཚོང་ཁང་གཅིག་ལ་ཉོ་ཆ་རྒྱབ་ག་འགྲོ་ན་ཕལ་ཆེར་ལོ་སྟོང་ཕྲག་མང་པོ་བསྡད་ཡག་གི་འཆར་གཞི་བཏང་ནས་དེ་ནས་ཉོ་ཆ་རྒྱབ་གི་ཡོད་རེད། དེ་འདྲས་མ་ཡིན་པ་རང་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་གྱི་ཡོད་པ་ཆགས་དགོས་ཀྱི་རེད། འོ་ད། ད་ལྟ་ངས་ལབ་ཡག་གི་དངོས་པོའི་གནས་ཚུལ་དེ་ངས་ད་གིན་སྔ་དྲོ་ད་དངོས་པོའི་གི་གནས་ཚུལ་ངོ་མ་ཧ་གོ་ཡ་དེ་དེ་ནས་གང་ཟག་ལྷག་མཐོང་ལྷག་མཐོང་ཟེར་ཡ་དེ་དངོས་པོ་གི་གནས་ཚུལ་ཧ་གོ་ཡ་གི་ཆེད་དུ་རེད་ཟེར་ངས་ཞུས་པ་ཡིན། དེ་ནས་དངོས་པོ་གི་གནས་ཚུལ་ཟེར་དུས་མཚམས་མཚམས་ལ་ཚིག་རྫིག་པོ་ཆགས་ནས་དེ་ནས་དཔེ་འོད་ཟེར་འཕྲོ་བསྡད་མཁན། དེ་ནས་ཅིག་མ་འདྲ་བ་ཞེ་པོ་ཅིག་ཡོད་ས་རེད་དྲན་གྱི་རེད། དེ་འདྲ་ཡོད་མ་རེད། ནང་པ་གི་འདི་དཔེ་མ་སྲིད་ཀྱི་ང་རང་ཚོ་གི་མདུན་དེ་ན་ཡོད་པ། སྣ་ཁུག་གི་རྩ་དེ་ན་ཡོད་པ་ཡིན་ན་ཡང་ངོ་མ་ཤེས་ནས་དེ་ནས་ཡེངས་འགྲོ་བ་དེ་འདྲ་ཅིག་ཡིན་རྒྱུ་དངོས་པོ་གི་གནས་ཚུལ་ནི་དེ་འདྲ་ཡིན་པ་དེ་འདྲ་ཞིག་བཤད་ཀྱི་ཡོད་རེད། འདི་དེ་ནས་ཚན་རིག་ཟེར་མཁན་འདྲ་དང་ཚད་མ་མངོན་སུམ་ཚད་མ་ཟེར་མཁན་ འདི་ལྷག་ཙམ་འགྲོ་ས་མེད་རེད། མངོན་སུམ་དུ་ད་གོ་ཡོང་གི་རེད། ད་རེད་པ། ང་ཚོ་སྐར་མ་5་སྒོམ་རྒྱག་གི་ཡིན། དེ་ནས་ད་ལན་སྐར་མ་5་སྒོམ་ཡ་དེ་དབུགས་ཀྱི་སྟེང་ལ་སྒོམ་གྱི་ཡིན། ད་དབུགས་དེ་དེ་ནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དབུགས་དེ་ལུས་པོ་གི་ད་ག་རེ་ཟེར་དགོས་རེད། ཆ་རྐྱེན་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནི་དབུགས་དེ་ཁྱོད་རང་ཚོ་ལ་ཡོད་རེད། ད་དེ་གཞན་དག་ཅིག་འཚོལ་ནས་དགོས་ཀྱི་མ་རེད། ཁྱོད་རང་ཚོ་ད་སྣ་ཁུང་ནས་ཡིན་ན་རེད། ཁ་ནས་ཡིན་ན་རེད། ད་དེ་དབུགས་དེ་ཡར་འགྲོ་མར་འགྲོ། ད་དེ་ཁྱོད་རང་ཚོ་ཡོད་པ་དེ་རེད། དབུགས་ཟེར་མཁན་དེ་འདི་འདྲས་ཅིག་ཡོད་རེད་ཟེར་ནས་བསམ་བློ་བཟོ་དགོས་ཡ་གང་ཡང་མེད་རེད། འོ་དེ་ནི་དབུགས་དེ་ཅིག་བཟོ་ལྟ་བཟོ་ནས་བསྐྱེད་རིམ་གྱི་སྐད་ཆ་བཤད་ཡོད་རེད་པ། ད་ཅིག་བཟོ་ལྟ་བཟོ་ནས་དཀར་སེར་དམར་ལྗང་ལ་སོགས་པ་དང་དེ་འདྲས་ཀྱི་སྐད་ཆ་གང་ཡང་མེད་རེད། དེ་ནི་ཁྱེད་རང་ཚོ་ནང་ཁྱེད་རང་ཚོས་དཔེར་ན་ད་ལྟ་གསོན་པོ་ཚེ་དང་ལྡན་པའི་སྐབས་འདི་ལ་དབུགས་དེ་ཡར་མར་བཏང་ཡ་མེད་ཆད་སོང་ན་ཚར། ཤི་ཟེར་མཁན་དེ་སླེབས་པ་རེད་ད། དེ་ནས་ང་ཚོ་སྒོམ་དེ་སྐར་མ་5་ཙམ་ཅིག་རྒྱབ་ཀྱི་ཡིན། དེ་ནས་དུས་ཚོད་དེ་རིང་ཐུང་དང་དེ་ཚོ་སྤྲད་དེ་རང་རང་སོ་སོ་གི་ག་རེ་སྟབས་བདེ་ན་དེ་བྱེད་དགོས་རེད། དེ་ནས་ལྟེབ་གཅིག་ལ་དེའི་ནང་ནས་ལས་དང་པོ་པ་སྒོམ་གསར་པ་རྒྱབ་མཁན་དེ་ཚོ་ལྟེབ་གཅིག་ལ་ཆུ་ཚོད་ཕྱེད་ཀ་རེ་ཙམ་ཆུ་ཚོད་རེ་རེ་ཙམ་སྒོམ་ཉན་གྱི་མ་རེད། སྐར་མ་3་རེ་ཙམ་5་རེ་ཙམ་སྒོམ་ན། དེ་ནས་གྲངས་ཀ་ཏོག་ཙམ་མང་ཙམ་མང་ཙམ་སྐར་མ་3་ཙམ་བྱས་5་ཙམ་དེ་འདྲ་སྔ་དྲོ་གཅིག་ཙམ་སྒོམ། ཉིན་གུང་གཅིག་ཙམ་སྒོམ། དེ་ནས་དགོང་དག་གཅིག་དེ་འདྲའི་གྲངས་ཀ་ཏོག་ཙམ་མང་པོ་སྒོམ་ན། དེ་ནས་སྒོམ་ཡག་གི་ཕན་གྱི་རེད། གོམས་གཤིས་ཆགས་ཡག་ལ། ཨ་རག་འཐུང་མི་མྱོང་མཁན་གྱི་མི་གཅིག་གིས་དང་པོ་ཁོ་རང་ལ་དེ་ནས་ཨ་རག་ཤེལ་དམ་གང་འཐུང་བཞག་ན། དེ་ནས་ཕ་ད་ཨ་རག་གཏན་འཐུང་ཉན་འགྲོ་གི་མ་རེད། སྔ་དྲོ་ཐུར་མ་ཕྱེད་ཀ་འཐུང་། ཉིན་གུང་ཐུར་མ་ཕྱེད་ཀ་འཐུང་། དགོང་དག་ཐུར་མ་ཕྱེད་ཀ་འཐུང་། དེ་ནས་ཡང་གནད་འགག་ཆེན་པོ་དེ་ལ་ཉི་མ་རྟག་པར་བྱེད་དགོས་རེད། ཉི་མ་རྟག་པར་ད་བདུན་ཕྲག་རེ་ལ་ཚར་རེ་གསུམ་རེ་ཙམ་དེ་འདྲ། དེ་ནས་ཁོ་ཟླ་བ་གཅིག་གཉིས་ཟེར་ན་ཨ་རག་འཐུང་མཁན་མཆོག་ཏུ་གྱུར་པ་ཆགས་ཀྱི་རེད། འོ་དེ་ག་ནང་བཞིན་ང་རང་ཚོ་ད་ལྟ་འདི་སྒོམ་རྒྱབ་ཡ་དེ་ཡང་ཐུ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 ང་བྱས་གྲངས་ཀ་མང་པོ་བྱས་ནས་བྱེད་དགོས་ཀྱི་རེད་ཟེར་ནས་བླ་མ་གོང་མ་ཚོ་གིས་གསུངས་ཡོད་རེད། ལགས་སོ། བྱས་ན་ད་ང་ཚོ་དབུགས་དེ་ལ་དབུགས་ཕར་འགྲོ་ཚུར་འོང་བ་དེ་ལ་སེམས་པ་གཏད་ཡ་རང་རེད། ད་འདི་གནད་འགག་ཆེན་པོ་རེད། ད་ཅི་དབུགས་དེ་དབུགས་ཆད་སོང་ཚར་ཚར། ད་དེ་ཚོ་དེ་ལ་དེ་ནི་དེ་ད་ལྟ་བར་དུ་དེ་ནི་དེ་འདྲའི་ཅིག་དབུགས་ཡར་བཏང་མར་བཏང་དེ་ནི་དབུགས་འབུམ་ཕྲག་མང་པོ་ཡར་བཏང་མར་བཏང་བྱེད་དགོས་རེད་དེ་བསམ་བློ་ནི་གཏན་གཏད་ཀྱི་ཡོད་མ་རེད། ད་ད་ལན་གཏད་དགོས་རེད། ལགས་སོ། སྐར་མ་5། རི་པིན་གྱི་སྐད་སྒྱུར་དེ་ལ་སྒུག་བསྡད་ཡོད། ཨོ་ལགས་སོ། དུས་རྒྱུན་ཇ་པ་ནིས་དེ་ཚོ་སྐར་མ་1་སེ་ཀན་1་ཡར་སྔ་ཕྱི་བྱེད་ཀྱི་མ་རེད། དེ་རིང་ག་རེ་རེད་སོང་ཡིན་ན། ཨ་ནེ། I see. རི་པིན་གྱི་སྐད་སྒྱུར་དེ་ཀོ་ནེག་ཊི་ཡང་བསྐྱར་བྱེད་པའི་བར་དུ་དེ་ནི་ང་ཚོ་ཡང་བསྐྱར་དེ་ནས་སྒོམ་གྱི་ཡིན། ད་ད་ལན་ཁྱེད་རང་ཚོ་ངས་སྐད་ཆ་བཤད་གིན་བཤད་གིན་དེ་ནས་སྒོམ་རོགས་གནང་། ད་ལ་དང་པོ་གཟུགས་པོ་དྲང་པོ་བྱས་ཏེ། གཟུགས་པོ་ཆ་ཚང་ལ་ཅིག་ལྟ་ཟེར་བྱས་ལྟ་ཟེར་ན་ད་ཚོར་ཐུབ་པ་བྱས། དེ་ནས་གཟུགས་པོ་གི་ཆ་ཤས་གཅིག་ལ་སེམས་པ་གཏད། དཔེར་ན་མཛུབ་མོ་འདྲ་པོ་གཅིག་ལ། སེམས་པ་གཏད་ཙམ་ཅིག་བྱས་མ་གཏོགས་འདི་ཡག་པོ་འདུག་སྡུག་པོ་འདུག་ཟེར་དེ་འདྲས་ཀྱི་དེ་ནས་ག་རེ་ཟེར་དགོས་རེད། ལེགས་ཉེས་དང་། དེ་ནས་སྤང་བླང་ཟེར་དུས་ག་ན་ཁ་ཤས་ད་སྡུག་ཅག་རེད་ཟེར་མར་གཡུག་ཡ་དང་། ཁ་ཤས་ཡང་བསམ་བློ་ནང་ལ་ཡོང་ང་དང་། ཁ་ཤས་ཡག་པོ་རེད་ཟེར་ནས་ཚུར་བདག་པོ་རྒྱབ་ཡ་དེ་འདྲ་མེད་རེད། དེ་ནས་ལུས་པོ་གི་དབྱིབས་ཆོག་ཆོག་ཅིག་ངོ་ཤེས་ཙམ་བྱས། ཨོ་དེ་འགྲིག་ཤག་བྱས། དེ་ནས་སྤྱིར་བཏང་ད་ང་རང་ཚོ་དུས་རྒྱུན་སྒོམ་རྒྱབ་དུས་སྒང་ལ། དེ་ནས་ནང་པ་སངས་རྒྱས་པའི་གི་ཆོས་ཡིན་ན་ཡང་རེད། དེ་ནས་ད་ལྟ་ང་རང་ཚོ་དེ་དུས་རྒྱུན་ད་ཧིན་དུ་ཟེར་གི་རེད། དེ་ཚོས་རྒྱ་གར་ནས་བྱུང་བའི་ཆོས་ཟེར་གི་རེད་བ། དེ་ཚོ་ནང་མང་ཆེ་བ་དེ་ནས་གཟུགས་པོ་དྲང་པོ་བྱས་བསྡད། སྐྱིལ་ཀྲུང་བཅའ། ལག་པ་མཉམ་པར་བཞག་ཟེར་ན་རེད། དེ་འདྲའི་གི་སྐད་ཆ་ཅིག་ཡོང་གི་རེད། ད་དེ་ལ་ཡང་ཅིག་བརྒྱུད་པ་སོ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 ་ལ་ཆོས་བརྒྱུད་སོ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 ་ལ་སྐད་ཆ་ཏོག་ཙམ་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་གི་འདུག་ཡིན་ན་དེ་ཚོ་ཁྱད་པར་གང་ཡང་མི་འདུག་དཔེར་ན་མིག་བཙུམ་ནས་སྒོམ་རྒྱབ་དགོས་རེད་ཟེར་མཁན་འདྲ་དང་མིག་གདངས་ནས་གདངས་དགོས་རེད་ཟེར་མཁན་འདྲ་དེ་འདྲ་ཡོད་རེད། དེ་ཚོ་རང་རང་སོ་སོ་སྟབས་ག་རེ་བདེ་བདེ་བྱེད་དགོས་རེད། དེ་ནས་བོད་བརྒྱུད་ནང་བསྟན་འདྲ་ཅིག་ཡིན་ན་མིག་ད་ཧ་ཅང་གདངས་པ་ཡང་མ་ཡིན་པ་ཅིག་ཕྱེད་ཀ་ཙམ་བཙུམ་ནས་དེ་འདྲ་བྱས་ནས་དེ་ནས་སྒོམ་རྒྱབ་ཀྱི་རེད། ད་དེ་ཚོ་ལ་དེ་ནས་རང་རང་སོ་སོ་རང་རང་སོ་སོ་འཆར་གཞི་ཁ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 ་ཡོད་རེད། དེ་ནས་དེ་གཅིག་ཡག་པོ་དང་གཅིག་སྡུག་པོ་དང་དེ་འདྲ་གི་སྐད་ཆ་གང་ཡང་མི་འདུག་དཔེར་ན་ང་འདྲ་ཅིག་ན་ལོ་ཆུང་ཆུང་སྒང་ནས་དེ་ནས་མིག་ད་ཡར་གདངས་ནས་ད་གཅིག་མཉམ་བཞག་ལ་བྱས་པའི་ཁུལ་ཡིན་དུས་དེ་ནས་དེ་རང་སྟབས་བདེ་གི་འདུག་དེ་ནས་ད་གཟུགས་པོ་དྲང་པོ་གྱི་བསྡད་ཡ་དེ་ད་གནད་འགག་ཆེ་ཤོས་དེ་དེ་མིན་འགྲོ། ཡིན་ན་ཡང་སྐྱིལ་ཀྲུང་བཅའ་གཟུགས་པོ་དྲང་པོ་བསྡད་ཟེར་མཁན་དེ་ཐབས་རེད་ཟེར་ཏེ། མ་གཏོགས་ད་དངོས་གཞི་ངོ་མ་འདྲ་པོ་དེ་དེ་ལ་དེ་མ་རེད་ཟེར། དཔེར་ན་སྒོམ་དངོས་གནས་སྒོམ་ཆ་ཡག་པོ་ཡོད་པ་ཡིན་ན་ཨོ། འགྲོ་འགྲོ་ག་ལ་སྒོམ་རྒྱབ། ཉལ་ཉལ་ག་ལ་སྒོམ་རྒྱབ། ཟ་ཟ་ག་ལ་སྒོམ་རྒྱབ། སྐད་ཆ་བཤད་བཤད་ག་ལ་དེ་འདྲ་བཟོ་ཐུབ་ཀྱི་ཡོད་རེད། བཟོ་ཐུབ་པ་བྱེད་དགོས་རེད། ད་ང་ཚོ་ལ་དགོས་ཡ་དེ་དངོས་པོ་གི་གནས་ལུགས་དེ་ཧ་གོ་དགོས་ཀྱི་ཡོད་རེད། ད་དེའི་དོན་དག་ལ་ཐབས་ཤེས་འདྲ་མི་འདྲ་ག་རེ་གཏང་རྒྱུ་ཡོད་ཚད་ཐམས་ཅད་གཏང་གི་ཡོད་རེད། དེ་ནས་ཐོས་བསམ་བྱས། བླ་མ་རྩ་ནས་ཆོས་ཞུ། སྐད་ཆ་བཤད། རྩོད་པ་བརྒྱབ། དེ་འདྲས་བྱས་ཡོད་རེད། དེབ་ཀློག་དེ་གས་ཕན་གི་རེད། དེ་ནས་ད་དེ་དཔེ་ཆ་གི་གོ་བ་ཙམ་གྱིས་མ་ཡིན་པ་ཉམས་མྱོང་ཚུར་སླེབས་ཐུབ་ཡ་བཟོ་ཡ་གི་ཆེད་དུ་དེ་ནས་ཉམས་ལེན་བྱེད་ཡ་གི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་ལས་དང་པོ་པ་ལ་དེ་ནས་ཐབས་ཤེས་འདྲ་མི་འདྲ་མང་པོ་གསུངས་ཡོད་རེད། དཔེར་ན་སྒོམ་རྒྱབ་ས་གི་ས་ཆ་ཡང་རི་བོ་གི་རྩེ་འདྲ་དང་ཆུ་བོ་གི་འགྲམ་འདྲ་དང་ཤིང་གི་འོག་འདྲ་དང་དེ་འདྲས་གསུངས་ཡོད་རེད། ཡིན་ན་ཡང་ཡིན་གཅིག་མིན་གཅིག་ཤིང་གཅིག་འཚོལ་བསྡད་དགོས་ཀྱི་མ་རེད། དེ་ནས་ཤིང་དྲུང་ག་ཚོད་མང་ག་ཚོད་ཡོད་ན་ཡང་གཙོ་བོ་རང་རང་སོ་སོ་གི་དེ་ནས་དངོས་པོའི་གནས་ཚུལ་ཧ་མ་གོ་ན། ཤིང་དྲུང་འོག་ཞག་པོ་བརྒྱ་ཉལ་བསྡད་ན་ཕན་ཐོགས་མ་རེད། དཔེར་ན། འོ་མ་ནང་ལ་མར་ཡོད་རེད། དེ་ནས་འོ་མ་གི་ནང་ལ་མར་ཡོད་རེད་ཟེར་ནས་དེབ་ཀློག་འོ་མ་གི་ནང་ལ་མར་ཡོད་པ་གི་སྐོར་དུ་མི་རྩ་ནས་ཚུར་ཉན། དེ་ནས་འོ་མ་ཅིག་ཉོ། དེ་ཙམ་གཅིག་གིས་ཕན་གྱི་མ་རེད། ད་དེ་འོ་མ་དཀྲུགས་ནས་དེ་ནས་མར། ད་དེ་ཚོ་ཐམས་ཅད་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་གཟུགས་པོ་དྲང་པོ་བསྡད་ཡ་དེ་ཁོ་ཆ་རྐྱེན་ཡག་ཤོས་ཀྱི་གྲས་ཅིག་ལ་སླེབས་བསྡད་ཡོད་རེད་དེ། ད་གནད་འགག་ཆེ་ཤོས་དེ་དབྱིན་ཇི་སྐད་ལ་observe་ཟེར་གྱི་འདུག་ད་ཡིན་རྒྱུ་དེ་ཧ་གོ་ཐུབ་པ། ཚོར་བ། དེ་ལྟ། དེ་ཁོ་དེ་ལ་དེ་ནས་ལྟ་ནས། ད་དེའི་སྟེང་དེ་ལ་དེ་ནས་ད་ལྟ་ལུས་དྲན་པ་ཉེ་བར་བཞག་པ་ལུས་པོ་ལ་འདི་འདྲའི་ལྟ་བསྡད་དུས་དེ་ནས་ག་རེ་ད་རུང་གཞན་དག་ག་རེ་ག་རེ་ཧ་གོ་གི་རེད་ཟེར་ན། དེ་ནས་ངས་དེ་ནས་ད་ཁ་ཤས་ཤིག་ཞུས་ན། དུས་རྒྱུན་ང་ཚོས་ལུས་པོ་ལུས་པོ་ཟེར་དུས་ག་ནས་གོང་བུ་གཅིག་ལ་བསམ་བློ་མ་གཏོགས་བཏང་ཐུབ་ཀྱི་ཡོད་མ་རེད། ད་དེ་ཡང་གཅིག་རོ་པོ་ཙམ་གྱི་ཞེ་དྲག་གསལ་པོ་མེད་ཆོག་ཅིག་དཔེར་ན་ལུས་པོ་ཟེར་བསམ་བློ་ཅིག་བཏང་སྟེ་ད་ལྟ་ཁྱེད་རང་ཚོ་ཧ་གོ་གི་རེད། ཅིག་ཁོ་རང་གོང་བུ་གཅིག་ལ་མ་གཏོགས་བསམ་བློ་འཁོར་གྱི་མ་རེད། ད་འདི་འདྲའི་ཅིག་ལུས་དྲན་པ་ཉེ་བར་བཞག་པ་འདི་འདྲའི་ཅིག་ལྟ་བསྡད་དུས་དེ་ནི་ལུས་དེ་རེ་རེ་བཞིན་དུ་ཆ་ཤས་ཐམས་ཅད་པགས་པ་དང་ཁྲག་དང་ཆུ་སེར་དང་རྒྱུ་མ་དང་དེ་ནི་ད་སྐྱག་པ་དང་གཅིན་པ་དང་ཡོངས་རྫོགས་ཁོ་རང་ད་གིན་གོང་དུ་ཞུས་པ་ནང་བཞིན་ནམ་མཁའ་གི་བྱིའུ་གི་བར་ད་མ་ལྟ་བ་ནང་བཞིན་ཡོངས་རྫོགས་ད་ཧ་གོ་གསལ་པོ་རེད་བ། མཐོང་ཡོང་གི་རེད་ད། དེ་ཡང་དེ་འདྲའི་ལྟ་དུས་ཁྱེད་ཚོ་གི་དེ་འདྲའི་བསམ་པ་དང་ད་གཟུགས་པོ་ཟེར་གི་འདི་སྐྱག་པ་ཡོད་རེད། གཅིན་པ་ཡོད་རེད། ཁྲག་ཡོད་རེད། ཆུ་ཡོད་མ་རེད། བཙོག་པ་རེད། སྡུག་ཅག་རེད་ཟེར་ནས་དེ་འདྲའི་ལབ་གི་ཡོད་མ་རེད་ད། ཕལ་ཆེར་ཆོས་ལུགས་པ་ཁ་ཤས་དེ་འདྲའི་ཡོད་ས་རེད། ཡང་ལུས་པོ་ཟེར་གི་འདི་ཅིག་བར་ཆད་ཆེ་ཤོས་འདྲ་ཅིག་ལ་ཕར་མཐོང་ནས། ད་ཁྱེད་རང་ཚོ་དེ་ང་ཚོ་ད་ལྟ་དགོས་ཡ་དེ་དངོས་པོ་གི་གནས་ཚུལ་དེ་ཧ་གོ་དགོས། ད་ལུས་པོ་དེ་རྟག་པར་ཁོ་རང་སྐད་ཅིག་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་པ་ཅིག་ཡང་ཧ་གོ། ལུས་པོ་ཟེར་མཁན་དེ་རྡོག་རྡོག་ཅིག་རིལ་རིལ་ཅིག་ཡིན་པ་མ་ཡིན་པ། ཆ་ཤས་སིལ་བུ་དེ་ནས་ཕར་རྩ་རྒྱུ་མ་ཁྲག་མཁྲིས་པ་དེ་སོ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 ་དེ་འདྲའི་ཅིག་གི་རང་བཞིན་ཅན་ཅིག་ཡིན་པ་ཧ་གོ་ཡོང་དུས། དེ་ནས་ཁྱེད་རང་ཚོ་གི་མི་ཚེ་སྐྱེལ་སྟངས་དེ། མི་ཚེ་གི་བསམ་བློ་བཏང་སྟངས། ཏན་ཏན་འགྱུར་བ་ཅིག་ཐེབས་ཡོང་གི་རེད། ད་དཔེ་ཡག་པོ་ཅིག་རྙེད་མ་སོང་། ཡིན་ན་དཔེ་ཁྱད་མཚར་པོ་ཅིག་བཞག་གི་ཡིན། དཔེར་ན་ཁྱེད་རང་ཚོ་བཟའ་ཚང་གཉིས་ཡོད་པ་ཡིན་ན། དེ་ནས་བཟའ་ཚང་གཉིས་དཔེ་བརྩེ་དུང་ཆེན་པོ་གཅིག་གིས་གཅིག་ལ་དཔེ་མ་ཚད་ཀྱི་ཡག་པོ་ ཡིན་ན་ཡང་གཅིག་གིས་བཟའ་ཚང་གཅིག་གིས་བཟའ་ཚང་གཅིག་ལ་གཅིག་ཁོ་རང་སྐར་ཆ་གཅིག་ཙམ་གཅིག་རྔ་མ་ཡོད་པ་མཇུག་མ་རྔ་མ་ཡོད་པ་ཅིག་ཧོབ་དེ་ག་ཏོག་ཙམ་ཅིག་མཐོང་བ་ཡིན་ན་དེ་ནས་ཕ་ཐག་བསམ་བློ་བཏང་སྟངས་འགྱུར་ཚར། ཁ་ཁ་ད་བྱེད་ཀྱི་མ་རེད་ད། ཡིན་གཅིག་མིན་གཅིག་ཁ་ཁ་བྱེད་ཌི་བོར་སི་ཆགས་ཟེར་གྱི་ཡོད་མ་རེད་ད། བརྩེ་དུང་གཅིག་བྱས་ན་སྔན་ལ་ལས་ཆགས་ན་སྲིད་ཀྱི་རེད། ཡིན་ན་ཡང་ད་དེ་མ་འདྲ་བ་ཅིག་རེད། ད་དེ་ཕྱོགས་སོ་སོ་ཅིག་མཐོང་ཚར་བ་དེ་འདྲའི་བསམ་བློ་ཅིག་འཁོར་གྱི་རེད། དེ་རང་དེ་ད་ལྟ་ང་རང་ཚོའི་ལུས་པོ་ལ་ལྟ་དུས་རྟག་པ་གོང་བུ། རྟག་པ་ཟེར་དུས་ད་འགྱུར་བ་མེད་པ་ཅིག་འགྱུར་ཡ་རྩ་ནས་མེད་ཀ་ཁ་སང་གི་ལུས་པོ་དེ་དེ་རིང་གི་ལུས་པོ། ཁ་སང་གི་དུ་ཕར་ཕྱིན་ལོ་10་གི་སྔོན་གྱི་ལུས་པོ་དེ་དེ་རང་ཡིན་བསམ་སྟེ་ད་ཁོ་ནས་རྒས་འགྲོ་གི་རེད། སྐྲ་དཀར་པོ་ཆགས་གི་རེད། གཉེར་མ་ཆགས་གི་རེད། ད་རུང་ཡིན་ན་ཡང་འདི་རང་ཡིན་བསམ་བསྡད་ཅིག་ཡོང་གི་རེད། གཅིག་བྱས། དེ་ནས་ག་རེ་གང་ཟག་ད་རུང་དེ་ནས་ག་རེ་ཧ་གོ་གི་རེད་ཟེར་ན། ལུས་པོ་ཟེར་མཁན་འདི་དེ་ནས་གཞན་དབང་ཅན་ཅིག་ཡིན་པ་ཧ་གོ་ཡོང་གི་རེད། ད་དེ་དམིགས་བསལ་གྱི་དེང་སང་གི་མི་དེ་བསམ་བློ་ནང་འཁོར་ཐུབ་ཀྱི་མ་རེད། རང་རང་སོ་སོ་དེ་ནས་ཁོ་རང་རང་རང་སོ་སོ་རང་གི་མི་ཚེ་དེ་རང་གི་ལག་པ་ལ་ཡོད་བསམ་མཁན་ཤ་སྟག་རེད། དེ་ནས་དེ་གི་དོན་དག་ལ་ཡ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ནས་རང་རང་སོ་སོ་སྒེར་གྱི་དབང་ཆ་ལ་འཐབ་རྩོད་དེ་ནས་དཔེ་མ་སྲིད་ཀྱི་ཤུགས་རྒྱབ་ཀྱི་ཡོད་རེད། དཔེར་ན་ནུབ་ཕྱོགས་འདྲ་ཞིག་ཡིན་ན་དེ་འདྲའི་ལས་སླ་པོ་ཡོད་མ་རེད། ང་ཚོ་གི་ལུས་པོ་དེ་དཔེ་མ་སྲིད་པའི་དེ་ནས་དཔེར་ན་ང་ཚོ་གི་རྒྱབ་ལོགས་ལ་ཡོད་མཁན་བིལ་ཌིང་དེ་ཚོ་འདི་འདྲའི་བྱས་ནས་ལངས་བསྡད་པ་དེ་བཀའ་དྲིན་ཤིན་ཏུ་ཆེ་བསྡད་པ་རེད། དེ་མར་ཅིག་ལྷུང་སོང་ན་ང་ཚོའི་སྒང་དེ་ང་ཚོ་མེད་པ་ཆགས་འགྲོ། དེ་ནས་དཔེར་ན་drive safely ཟེར་ནས་ང་ཚོས་ད་ག་རི་ཡག་པོ་གཟབ་གཟབ་ཅིག་བཏང་ཨ་ཟེར་ལབ་ཀྱི་རེད་བ། རང་གིས་ག་ཚད་གཟབ་གཟབ་བཏང་ན་ཡང་ཕ་རོལ་པོ་གིས་གཟབ་གཟབ་མ་བཏང་ན་ཤི་ཡ་རང་རེད། ཨིན་ཇི་སྐད་ལ་ལབ་ཀྱི་རེད། Take care of yourself ཟེར་ནས་རང་གིས་རང་བདག་པོ་རྒྱབ་ཨ་ཟེར། ག་ཏོ་ཅིག་ད་ཏོག་ཙམ་ཏོག་ཙམ་ད་རྒྱབ་ཐུབ་ཀྱི་རེད་མ་གཏོགས་བརྒྱ་ཆ་100་99་རྒྱབ་ཐུབ་ཀྱི་མ་རེད། དེའི་ནང་དེ་ལ་གཟུགས་པོ་འདི་ལ་ཁ་གཅིག་ཡང་ཡོད་རེད། གྲོད་ཁོག་གཅིག་ཡང་ཡོད་རེད། དེ་ནས་རྐུབ་གཅིག་ཡང་ཡོད་རེད། དེ་ནས་ཟ་དགོས་ཀྱི་ཡོད་རེད། གྲོད་ཁོག་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དཔེ་མ་སྲིད་ཀྱི་གཞན་དབང་ཅན་ཅིག་རེད་དེ་ཡོད་རེད་ཟེར་ཏེ། ད་ད་ལྟ་ངས་བཤད་པ་གི་དཔེར་ན་མི་རྟག་པའི་རང་བཞིན་ཅན། དེ་ནས་རིལ་བུ་ཟེར་བ་རེད་ད། མི་གཙང་བ་ཟེར་བ་རེད་ད། འདི་འདྲའི་གི་རང་བཞིན་ཅན། གཞན་དབང་གི་རང་བཞིན་ཅན་ཟེར་མཁན་དེ་ཚོའི་སྐད་ཆ་དེ་ཚོ་ཚུར་གོ་ཡོང་དུས། ཁྱེད་རང་ཚོ་དེ་ནས་ལོ་ཆུང་བ་དེ་ཚོ་ད་འདི་ཚོ་སྐད་ཆ་ཐམས་ཅད་མ་སྙན་པ་ཟེར་དགོས་རེད་བ། ད་ཅིག་སེམས་པ་ལ་ཅིག་རྣམ་འགྱུར་འགྲོ་བ་མེད་པ། སྐད་ཆ་སྙན་པོ་མེད་པ་དེ་འདྲ་ཅིག་ཚོར་གྱི་ཡོད་ཀྱི་རེད། ད་དེ་ཁྱེད་རང་ཚོས་བསམ་བློ་ཡག་པོ་བཏང་མ་ཤེས་རེད་མ་གཏོགས། དངོས་གནས་བྱས་ན་དངོས་པོའི་གནས་ཚུལ་འདི་ཚོ་ཧ་གོ་ན། གནས་ཚུལ་འདི་ཚོ་སྙན་ཤོས་རེད། གནས་ཚུལ་ཡག་ཤོས་དེ། དེ་ནས་དེང་སང་གི་ཕོ་གསར་མོ་གསར་ད་དེང་སང་གི་མི་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། སྤོབས་པ་མེད་པ་དེ། ད་དབྱིན་ཇི་ཚོ་གིས་ཟེར་གྱི་འདུག་ཀོན་ཕི་ཌེན་སི་ཟེར་གྱི་འདུག་དགོས་ཀྱི་རེད། དེ་ནས་སྤོབས་པ་དེ་དགོས་ཡ། སྤོབས་པ་དེ་སྐྱེ་ཡག་གི་ཆེད་དུ་དེ་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་ཆེན་པོ་ལ་འགྲོ། དེ་ནས་དཔེ་མ་སྲིད་ཀྱི་དེ་ནས་སློབ་སྦྱོང་ཆེན་པོ་དེ་འདྲ་བྱས། མིང་གཏམ་ཆེན་པོ་དེ་འདྲ་དེ་ནས་བསྒྲུབས། དེ་ནས་དཔེ་ཁང་པ་ཆེན་པོ་ཉོ། དེ་ནས་དཔེ་མ་སྲིད་པེ་ཤ་མང་པོ་བསགས། དེ་ཚོ་ཐམས་ཅད་ད་ཡིན་གྱི་སྤོབས་པ་སྐྱེ་ཡག་གི་རྒྱུ་ཡིན་མདོག་མདོག་རེད། ཡིན་ན་ཡང་རང་ལ་ཡོད་པ་གི་རྩ་ཆེ་ཤོས་དེ་གཅིག་དེ་ང་རང་ཚོའི་ལུས་པོ་ཡིན་ཟེར་དགོས་རེད་ད། ད་དེ་ཁོ་རང་ཁ་ལག་ཡག་ཤོས་དེ་ཟ། ད་ཡང་ཁ་ཤས་ཁ་ལག་མ་ཟ་ན་ཡང་བསྡད་ཡོད་རེད་ད། གཟུགས་པོ་ཡག་པོ་ཡོང་ཡག་གི་ཆེད་དུ་སྨན་ཡག་ཐམས་ཅད་ཟ། དེ་ནས་གཟུགས་པོ་གི་སྦྱོང་བརྡར་བྱེད། ག་འདྲའི་མི་དགོས་ག་འདྲའི་བྱས་ན་ཡང་འགྱུར་འགྲོ་ཡག་གི་རང་བཞིན། དེ་ནས་མི་གཙང་བའི་རང་བཞིན་ཟེར་བ་རེད་ད། སིལ་བུ་གི་རང་བཞིན། གཞན་དབང་ཅན་གྱི་རང་བཞིན། དེ་ཚོ་ཁོ་རང་འགྱུར་ལྡོག་ནམ་ཡང་འགྲོ་གི་མ་རེད། ཡིན་ན་ཡང་ད་ང་ཚོ་གི་ད་ང་རང་གིས་རང་ལ་དེ་ནས་ཕ་འདི་མི་རྟག་པ་དེ་རྟག་པ་ཡིན་པའི་གི་དེ་ནས་ཕ་རང་གིས་རང་མགོ་སྐོར། རང་དབང་ཅན་ཡིན་བསམ་ནས་རང་དབང་མེད་ན་ཡང་། ད་དེ་འདྲའི་ཅིག་རྫུན་ཅིག་སྒང་བསྡད་དགོས་དུས་སྤོབས་པ་ག་འདྲ་སྐྱེ་བ་རེད། དཔེར་ན་ང་འདྲ་ཅིག་གཅིན་པ་ཤོར་ནས། གཅིན་པ་བཏང་ས་མེད། བུ་མོ་གི་གཅིན་པ་བཏང་ས་ཅིག་ལ་དེ་ནི་བུ་མོ་གི་གོས་ལག་ཅིག་གོན་ནས་འགྲོ་ན། ཧ་ད་དེ་དངངས་སྐྲག་དང་བཅས་པ་ཅིག་འགྲོ་གི་རེད། བུ་གཅིན་པ་བཏང་སར་ཁོ་སྤོབས་པ་འཇིགས་མེད་འཇིགས་པ་མེད་པར་འགྲོ་དུ་ཆོག་གི་རེད་ང་རང་། དེ་ཡིན་དུས་གང་ལ་དངོས་པོ་གི་གནས་ཚུལ་འདི་ག་ཙམ་ཅིག་ཡང་ཧ་གོ་དགོས་ཀྱི་རེད། ད་ ད་རུང་འདི་ཚོ་ཐམས་ཅད་ཀྱི་སྟེང་དུ་ད་རུང་དངོས་པོའི་གནས་ཚུལ་ད་རྩ་ཆེ་ཤོས་དེ། དེ་ནི་ལུས་པོ་ཟེར་མཁན་དེ་ཁོ་རང་། ལུས་པོ་ཟེར་ནས་གཅིག་རྫས་སུ་གྲུབ་པ་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་མ་རེད་གསུང་གི་ཡོད། ད་དེའི་སྐོར་ལ་སྐད་ཆ་དེ་ཏོག་ཙམ་སྐད་ཆ་རྒྱ་ཆེན་པོ་ཡོད་རེད། དེ་སང་ཉིན་ང་ཚོ་སྐད་ཆ་བཤད་ཡིན། དེ་འདྲའི་ང་ཚོ་ད་ལུས་དྲན་པ་ཉེ་བར་བཞག་པའི་སྐོར་ལ་དཔེ་ངོ་སྤྲོད་ནང་བཞིན་བསྡུས་བསྡུས་ཀྱི་སྐད་ཆ་བཤད་ཚར་བའི་དབང་དུ་བཏང་། དེ་སྐར་མ་15་ཆ་ཚང་། དེ་ནས་གཙོ་བོ་ད་ང་ཚོའི་ཕ་གི་ཧི་མ་ལ་ཡ་གི་རི་རྒྱུད་ནང་རི་རྒྱུད་ལ་ཡོད་པའི་དེ་ནས་གཞོན་སྐྱེས་ཚོ་ལ་དེ་ལབ་ཡ་ཡོད། ཁྱེད་རང་ཚོ་ལ་ངས་དེ་ནས་ད་ལན་འདིའི་ནང་ལ་ཁྱེད་རང་ཚོ་ད་གོ་ཡོད་རེད། མཚམས་ཁང་ནང་སོང་ཟེར་ལབ་ཀྱི་མེད་ད། དེ་ནས་ཨ་རག་མ་འཐུང་ཤ་མ་ཟ་ཟེར་ལབ་ཀྱི་མེད་ད། ཡང་ཤ་ཟ་ཆང་འཐུང་ཟེར་ཡ་ལབ་རྒྱུ་མ་བྱུང་ད་ཡང་། དེ་ནས་ཁྱེད་རང་ཚོ་ཕ་གི་ཧི་མ་ལ་ཡ་གི་ཕོ་གསར་མ་གསར་ཚོ་གཟུགས་པོ་ལ་ཊ་ཊུ་དེ་འདྲ་བྱེད་ཡ་ལ་དཔེ་དགའ་པོ་ཡོད་རེད། དེ་མ་བྱེད་ཟེར་རྩ་ནས་ལབ་ཀྱི་མེད་ད། དེ་ནས་ཁྱེད་རང་ཚོ་ཧི་མ་ལ་གི་ཕོ་གསར་མ་གསར་ཚོ་ང་ཚོ་ནང་ཆོས་ཟེར་མཁན་དེ་ཅིག་ལྷ་གསོལ་འདྲེ་གསོལ་ཆོས་སྐྱོང་གསོལ་ཅིག་གཡང་འགུགས་འདྲ་ཅིག་ཡང་ན་ནི་ཅིག་འདོན་པ་འདྲ་འདོན་དེ་འདྲའི་ཅིག་ཡིན་སྣང་ཤར་གྱི་རེད། དེ་རིང་ངས་ཁྱེད་ཚོ་ལ་ཚིག་གཅིག་ལབ་མེད་ཟེར་དེའི་སྐོར་ལ། དེ་ནས་ཁྱེད་རང་ཚོ་ཕ་གི་ཡོད་མཁན་ཚོ་ཚན་རིག་དང་དེ་ཚོ་ལ་དཔེ་ཧ་ལས་ཧོན་འཐོར། དེ་ནས་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། དེ་རིང་ངས་སྐད་ཆ་འདིའི་ནང་དུ་ལ་ཚན་རིག་དང་མ་མཐུན་པ་ཚིག་གཅིག་བཤད་མེད། ད་རུང་ཚན་རིག་པ་ཚོ་གིས་ཡང་ཧ་མ་གོ་བ་གི་དངོས་པོའི་གནས་ཚུལ་མང་ད་རུང་ངས་ལབ་ཡོད་དེ་རིང་། ད་དེ་རིང་དང་སང་ཉིན་གཉིས་ལ་ལབ་རྒྱུ་གནད་འགག་ཆེ་ཤོས་དེ་དངོས་པོ་གི་གནས་ཚུལ་ཁོ་རང་དཔེར་ན། གངས་རི་དཀར་པོ་ཡིན་ན་དེ་གངས་རི་དེ་དཀར་པོ་རེད་ཟེར་ནས་གངས་རི་དཀར་པོ་ལ་དཀར་པོ་ཡིན་པ་ཧ་གོ་ངོ་ཤེས་དགོས་ཀྱི་ཡོད་རེད། དེ་རེད་ད་རྡོག་རྡོག་དེ་ནས་ང་ཚོ་གི་གཟུགས་པོ་དེ་ཁོ་རང་སྐར་མ་སྐར་ཆ་རེ་རེ་ནང་ལ་འགྱུར་ལྡོག་རེ་འགྲོ་གི་རེད། དེ་ཡིན་པ་ལ་ཡིན་པ་ཧ་གོ་དགོས་ཀྱི་འདུག་དེ་ནས་གཞན་དབང་ཅན་གྱི་རེད་དེ་རེད། དེ་ཡང་ཧ་གོ་དགོས་ཀྱི་འདུག་ད་དེ་དང་དེ་ལ་སོགས་པ་བཤད་པ་རེད། ད་དེ་ཧ་གོ་ནས་དེ་བསམ་བློ་ནང་བཞག་ནས་ཨོ་ད་ཁྱེད་རང་ཚོ་ཁ་ལག་ཟ་ཇ་འཐུང་སྟོན་མོ་བཏང་པར་ཊི་བཏང་ག་རེ་བྱེད་སྙིང་བྲོ་ན་བྱེད་དུ་ཆོག་གི་རེད་ཁྱེད་རང་ཚོ། དཔེར་ན་མི་གཅིག་ལ་ད་ཤི་ཡ་ཐག་ཆོད་ཡ་གི་ན་ཚ་ཅིག་ཕོག་པ་ཡིན་ན། ཟླ་བ་6་མ་གཏོགས་དེ་ནས་བསྡད་ཡ་གི་མེད་པ་ཧ་གོ་ཚར་ན་དེ་ནས་འཆམ་འཆམ་འགྲོ་ཟ་རྒྱུ་ག་རེ་ཞིམ་པ་ཐམས་ཅད་ཟ་དེ་འདྲ་བྱས་པ་ཡིན་ན་ཡང་ཁོ་རང་བསམ་བློ་བཏང་སྟངས་ཁ་ཁ་ཅིག་སླེབས་བསྡད་ཡོད་རེད་ཟེར་ཏེ། ཁྱེད་རང་ཚོ་དངོས་གནས་ད་སྐྱིད་པོ་དགོས་བསམ་གྱི་ཡོད་རེད། དེ་ནས་སྐྱིད་པོ་བཟོ་དགོས་ཀྱི་ཡོད་རེད། བཟོ་ཐུབ་ཀྱི་ཡང་ཡོད་རེད། དེ་ནས་སྐྱིད་པོ་བཟོ་ཡ་གི་ཐབས་ཤེས་ཡོད་ཡོད་མེད་མེད་དེ་རང་གིས་རང་ལ་ད་རྫུན་མི་བཤད་ཡ་དེ། ད་དཔེར་ན་ཇིམ། གཟུགས་པོ་སྦྱོང་བརྡར་བྱེད་སར་འགྲོ། དེ་ནས་དཔེ་མ་སལ་དེ་ཚོ་ཆེན་པོ་ཆགས། དེ་ནས་དཔེ་སིགས་པེག་ཟེར་མཁན་དེ་ཚོ་བཟོས་ན་ད་འགྲིག་གི་རེད། དེ་ཚོ་ད་རུང་ཡིན་ན་མུ་མཐུད་ནས་བཟོ་ན་འགྲིག་གི་རེད། འོ་དེ་ཚོ་མ་བཟོ་ཟེར་ལབ་གི་མི་འདུག་ཡིན་ན་ཡང་ཁྱེད་རང་ཚོ་དངོས་པོའི་གནས་ཚུལ་དེ་ཁྱེད་རང་ཚོ་ཧ་གོ་དགོས་ཀྱི་རེད། ད་དེ་ཧ་གོ་ན་དེ་ནས་སྔར་དང་མ་འདྲ་བ་གི་སྤོབས་པ་ཅིག་སླེབས་ཡོང་གི་རེད། དཔེར་ན་སྤུ་གུ་ཆུང་ཆུང་ཅིག་ཟློས་གར་འཁྲབ་ས་ལ་ལྟད་མོ་ལྟ་གར་འགྲོ་བ་བྱས། དེ་ནས་ཟློས་གར་ནང་དུ་འདྲེ་འདྲ་པོ་ཅིག་འབག་གྱོན་བསྡད་པ་དེ་འདྲ་ཅིག་མཐོང་ཡོང་དུས་སྤུ་གུ་དེ་སྐྲག་ཡིན་ན་ཡང་མཚམས་གཅིག་ནས་སྤུ་གུ་དེ་ཅིག་ཟློས་གར་འཁྲབ་ས་གི་རྒྱབ་ལོགས་དེ་ནས་ཅིག་འགྲོ་དུས་མི་འབག་གྱོན་པ་ཡིན་པ་ཧ་གོ་ན། དེ་ནས་ད་འདྲེ་དེ་ག་ཚད་མ་གོ་ག་ཚད་འཁྲབ་བསྡད་ན་ཁོ་རང་ཞེ་དྲག་ཞེ་དྲག་དེ་ལ་ཅིག་ཡང་ཁོ་རང་བསམ་བློ་བཏང་སྟངས་ཁ་ཁ་ཆགས་ཚར། ཨོ་དེ་ག་ནང་བཞིན་དེ་ནས་ད་དངོས་པོའི་གི་གནས་ལུགས་ཧ་གོ་ཡག་གི་ཆེད་དུ་དེ་ནས་ད་དྲན་པ་ཉེ་བར་བཞག་པ་ཟེར་སྐད་ཆ་ཅིག་ཡོད་རེད། དེའི་ནང་ནས་ད་ལུས་དྲན་པ་ཉེ་བར་བཞག་པ་ངོ་སྤྲོད་ཙམ་ཅིག་ཡིན་ཟེར་ཏེ། ད་དེ་ལ་ལུས་དེ་ལ་དབྱེ་བ་མང་པོ་ཡོད་རེད། དཔེར་ན་ག་རེ་ཟེར་དགོས་རེད། དབང་པོ། དེ་ནས་ཁམས། སྐྱེ་མཆེད་ཟེར་གྱི་འདུག་དེ་ཚོའི་སྐད་ཆ་མང་པོ་ཡོད། ད་དེ་ཚོ་དགོས་ཡ་མི་འདུག་ད་ལྟ། ད་ཡང་ད་ང་ཟེར་མཁན་དེ་ལས་རྩ་ཆེ་ཟེར་མེད་ཟེར་ངས་ལབ་པ་ཡིན་པ། ང་རང་ཚོ་ཐམས་ཅད་ང་ཟེར་མཁན་དེ་རྩ་ཆེ་ཤོས་ཡིན་བསམ་གྱི་ཡོད་རེད་ད། དེ་ནས། ད་ང་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་གཅིག་དང་། ང་ཟེར་མཁན་དེ་མཛུབ་གུ་བཙུགས་ས། ང་ཟེར་མཁན་དེ་ག་རེ་རེད་ཟེར་དུས་མཛུབ་གུ་བཙུགས་ས་དེ་ད་ལུས་པོ་དང་གཅིག་ད་དེ་ཚར་བ་བྱས། ད་དེ་ལས་ཀྱང་ལུས་པོ་ལས་ཀྱང་ད་ང་ཟེར་མཛུབ་གུ་བཙུགས་ས་གནད་འགག་ཆེ་ཡ་དེ་ཚོར་བ་རེད་དེ་བ་རེད། ཨོ་ད་འདི་དཔེ་མ་སྲིད་སྐད་ཆ་རྒྱ་ཆེན་པོ་རེད། ད་ལུས་པོ་ལས་ཞེ་དྲག་གི་རྒྱ་ཆེ་གི་རེད་སྐད་ཆ་དེ། དེ་ནས་ཚོར་བ་དེ་ལུས་པོ་དང་སེམས་གཉིས་ཀྱི་བར་རུག་ལ་ཡ་ག་རེ་ཟེར་དགོས་རེད། ད་སེམས་གཉིས་ཀྱི་བར་རུག་གི་འབྲས་བུ་འདྲ་ཟེར་དགོས་རེད། ཡང་མཚམས་མཚམས་ན་ནི་ཟམ་པ་ནང་བཞིན་བྱས་ཆགས་བསྡད་པ་རེད་ད་དེ། དེ་ནས་ད་ཚོར་བ་དེ་ལ་ཡང་ཕྲ་རགས་མང་པོ་འདུག་ཚོར་བ་ཆེན་པོ་དེ་འདྲ་དང་ཚོར་བ་ཆུང་ཆུང་དེ་འདྲ་དང་། དེ་ནས་ཚོར་བ་ཆེན་པོ་ཚོར་བ་རགས་པ་དེ་ཚོ་ཡང་མཚམས་མཚམས་ལ་དེ་དང་དེ་ཚོ་མཉམ་དུ་གཅིག་ག་རེ་ཟེར་དགོས་རེད། ལག་ལེན་འཐབ་ཡ་ལས་སླ་ཡོད་རེད། ཚོར་བ་ཕྲ་བ་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་ན། དེ་ནས་ཡང་སྐར་མ་10་ང་ཚོ་སྒོམ་གྱི་ཡིན། ད་འདིའི་ནང་ལ་དེ་ནས་ག་རེ་སྒོམ་གྱི་ཡིན་ཟེར་ན། དང་པོ་ལུས་པོ་ལ་ལྟ། ལུས་པོ་ལ་ལྟ་ཟེར་དུས་གང་ལྟར་ང་རང་ཚོ་དུས་རྒྱུན་འདི་འདྲའི་ལྟ་ཡ་ཅིག་ཡོད་རེད། དེ་འདྲའི་མ་རེད་ད། སེམས་པ་གིས་ངོས་ཟིན་པ་བྱས་ནས། དེ་ནས་དཔེ་མ་སྲིད་ཀྱི་ང་ཚོས་རེ་རེ་བཞིན་དུ་ཕར་སྐུ་འདྲ་བཟོ་བ་ནང་བཞིན་སྐུ་འདྲ་བྲིས་པ་ནང་བཞིན་དེ་འདྲའི་ལྟ་བཀླག་ཏུ་ཡོང་ཐུབ་ཀྱི་མ་རེད་ད་ལྟ། དཔེར་ན་ང་ཚོ་གི་ད་ལྟ་ངའི་རྒྱབ་ལོགས་ཁང་པ། ཐའེ་པེ་གི་ད་ཁང་པ་གང་ཡིན་གོ་101་ཟེར་བ་རོ། 101་ལ་འོབ་སྐར་ལྟ་དུས་ཁོ་ཁང་པ་རིང་པོ་ཅིག་ཡོད་རེད་ད། ད་ཡིན་ན་ཡང་དེ་ལ་དེ་ནས་སྒེའུ་ཁུང་དང་དེ་ཚོ་བསམ་བློ་ནང་ཡོད་མ་རེད། ད་མི་གཅིག་གིས་ཁྱོད་ལ་བཀའ་གནང་ནས་སྒེའུ་ཁུང་རྩིས་རྒྱབ་ཤོག་སྐར་མ་5་ནང་དུ་ལ་ཐའེ་པེ་གི་དེ་101་ཁང་པ་101་སྒེའུ་ཁུང་ག་ཚོད་རྩིས་ད་ལྟ་སྐར་མ་5་ལ་རྒྱབ་ཤོག་ཟེར་ན། དེ་ནས་ད་དེ་འདྲ་སྒེའུ་ཁུང་མང་པོ་འདུག་ཟེར་ནང་ཤི་ནས་འགོ་ཚུགས་ཀྱི་རེད་བྱས་སོ། ད་དེ་ནང་བཞིན་དེ་ནས་གཟུགས་པོ་ལ་ལྟ་བྱས། གཟུགས་པོ་ངོས་ཟིན་པ་བྱས། ད་དེ་ཡང་མཚམས་མཚམས་ལ་གང་ཟེར་ཚུར་སྤྱི་ཁྱབ། མཚམས་མཚམས་ལ་ཁོ་རང་ཆ་ཤས། དེ་ནས་ད་ཚོར་བ་ཅིག་སླེབས་ཡོང་གི་རེད། དང་པོ་གཟུགས་པོ་གི་ཚོར་བ་དེ་ཡིན་ད། ད་དེ་ཕལ་ཆེར་དང་པོ་ངོས་ཟིན་ལས་སླ་བ་ཡོད་ཀྱི་རེད། དཔེར་ན་ང་ཚོ་སྐྱིལ་ཀྲུང་བཅའ་དེ་ནས་གཟུགས་པོ་དྲང་པོ་བསྡད་དུས་ག་ན་ཅིག་ག་ཤེད་ཅིག་ལ་ཟ་འཕྲུག་འདྲ་ཅིག་ལངས་ཡོང་ན་ད་དེ་ཚོར་བ་བརྩིས་ན་འགྲིག་གི་འདུག་ད་དེ་ན་དུས་རྒྱུན་ད་ང་ཚོ་ཟ་འཕྲུག་ཅིག་ལངས་ན་ད་དེ་ལ་ཡ་དེ་འདྲ་ཞིག་བྲེད་ནས་དེ་ནི་གང་ཡང་མེད་རེད་དེ་མ་གཏོགས། ད་ལན་དེ་འདྲ་མ་ཡིན་པ་དེ་ཚོར་བ་དེ་ལ་ལྟ། མཚམས་མཚམས་ལ་ཚོར་བ་དེ་ལྟ་མ་ཐག་ཏུ་ཡང་ཚོར་བ་དེ་ཡལ་འགྲོ་མཁན་འདྲ་བོ་ཅིག་ཡོད་རེད། ཡལ་འགྲོ་ན་ཁྱད་པར་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་ད་དེ་ག་པར་སོང་བ་ཡིན་ན་ཟེར་དེ་འདྲ་བསམ་བློ་བཏང་དགོས་ཡ་མེད་རེད། དེ་ནས་ཚོར་བ་ཟེར་མཁན་དེ་ཁྱད་མཚར་པོ་ཅིག་ཡོད་རེད། ད་དཔེར་ན་ད་ལྟ་ཁྱེད་རང་ཚོ་གཟུགས་པོ་ད་ལྟ་ཁྱེད་ཚོ་ཤི་ཡོད་རེད་གསོན་ཡོད་རེད་ཟེར་ན་ད་གསོན་པོ་ཡིན་མདོག་མདོག་རེད་བ། དེ་ནས་ད་གཟུགས་པོ་གཅིག་ནི་ཡོད་རེད་ཁྱེད་ཚོ། དེ་ནས་འབུ་འདྲ་གཅིག་གིས་དེ་ནས་གཟུགས་པོ་ཆ་ཤས་གཅིག་ལ་སོ་བརྒྱབ་ན་དེ་ན་ཚོར་བ་ཏག་ཏག་སླེབས་ཡོང་གི་རེད་ཡང་། བྱས་ཙང་དེ་ཚོར་བ་དེ་ད་དཔེ་རྒྱ་ཆེན་པོ་རེད། ལུས་པོ་ལས་ཀྱང་ཚོར་བ་དེ་ང་ཟེར་མཛུབ་གུ་བཙུགས་ས་གནད་འགག་ཆེ་ཡ་དེ་ཆགས་ཡོད། དེའི་ནང་ནས་དེང་སང་གི་མི་ཐམས་ཅད་ཧྥི་ལིང་ཟེར་དུས་དེ་ནས་དཔེ་རྩ་ཆེན་པོ་ཟེར་ད་ཧྥི་ལིང་། དེ་ནས་ཟེར་འདི་ད་ཚོར་བ་ཟེར་གོ་རེད་ཚོར་བ། You hurt my feeling ཟེར་ནས་དབྱིན་ཇི་སྐད་ལབ་གི་འདུག་ཁྱོད་ཀྱིས་དེ་ནས་ངའི་ཚོར་བ་དེ་དེ་ནས་དཔེ་གང་ཟག་ཚོར་བ་ལ་དཔེ་དཀའ་ངལ་སྤྲད་བྱུང་། ད་དེ་ཚོ་ད་ཚོར་བ་ཕྲ་བ་དེ་ཚོ་དང་པོ་ཨ་ལས་ཚོར་བ་རགས་པ་དེ་ཡིན་ད། དེ་ནས་ད། དེ་ལན་དེ་ད་དམིགས་བསལ་གྱི་ད་རུང་དེ་ནས་བློ་རྒྱབ་ཡག་དང་དེ་འདྲ་མ་བྱེད། དེ་ནས་ཚོར་བ་མཚམས་མཚམས་ན་མེད་མཁན་འདྲ་ཆགས་སོང་ན། སྣ་ཁུག་གི་དབུགས་དེ་གཡས་མར་ཡ་གང་ཟེར་ཕྱི་ལོགས་འགྲོ་ནང་ལོགས་ལ་ཡོང་དུས་དེ་ནས་རླུང་གྲང་མོ་ཅིག་ཚོར་བ་ཞིག་སླེབས་ཀྱི་རེད། དེ་ལ་དམིགས་བསྡད་ན་འགྲིག་གི་རེད། ཡིན་དུས་དེ་ནས་སྐར་མ་10་གི་རིང་ལ་འགུལ་སྐྱོད་ལ་སོགས་པ་གང་ཡང་མ་བྱས་པ་བྱེད་ཨེ་ཐུབ་བལྟས་ཤོག་ད་ད་ལྟ་ཨ་ལས་དང་པོ་འགོ་མ་བཙུགས་དུས་གང་ལ་ཁྱོད་ཚོ་བློ་རྒྱབ་རྒྱུ་ཡོད་ན་ཟ་འཕྲུག་ལངས་ཡ་ཡོད་ན་དེ་ཚོ་ཐམས་ཅད་གྱིས། ལགས་སོ། ད་སྐར་མ་10་འགོ་བཙུགས་ཡ་ཡིན། ལན་ང་ཚོ་འདིར་ད་དམིགས་བསལ་གྱི་སྐར་མ་10་རེ་དེ་འདྲའི་སྒོམ་གྱི་ཡོད། ཡིན་ན་ཡང་དུས་རྒྱུན་ད་གིན་བཤད་པ་ནང་བཞིན་ཁྱེད་རང་ཚོ་གསར་པ་དེ་ཚོ་དེ་འདྲའི་ཡུན་རིང་པོ་སྒོམ་དགོས་ཡ་ཡོད་མ་རེད། སྐར་མ་5་རེ་བྱས་ན་འགྲིག་གི་འདུག་དེ་ནས། སྤྱིར་བཏང་ད་ང་ཟེར་གྱི་མཛུབ་གུ་བཙུགས་ས་དེ་ལུས་པོ་བྱས། དེ་ནས་ཚོར་བ་བྱས། དེ་ནས་དེའི་སྟེང་དེ་ལ་ད་སེམས་ཟེར་མཁན་ཅིག་ད་གནད་འགག་ཆེ་ཤོས་གཅིག་རེད་ཡང་དེ། དེ་ནས་ཆོས་ཟེར་མཁན་སྐད་ཆ་ཞིག་སླེབས་དགོས། ད་དེ་སང་ཉིན་སྐོར་སང་ཉིན་སྤྱི་བཏང་ང་ཚོས་སྐད་ཆ་བཤད་ཀྱི་ཡིན། ད་དེང་སང་མང་ཆེ་བ་གིས་ལུས་དྲན་པ་ཉེར་བཞག་དེ་ལུས་དང་ཚོར་བ་གཉིས་ཀྱི་དེ་གཉིས་ད་ལ་ཆོག་ཆོག་ཅིག་ད་ཅིག་ཞག་པོ་9་རེ་10་རེ་ཙམ་ད་ལྟ་གི་ཡོད་རེད། ད་དེ་ཡང་ཞེ་དྲག་གི་དེ་ག་ཙམ་ཅིག་གིས་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ད་ཚོར་བ་གི་སྐོར་ལ་དམིགས་བསལ་གྱི་དེ་ནས་ང་ཚོ་ག་རེ་བཤད་དགོས། ད་ཡང་རྒྱ་ཆེན་པོ་རེད། དེ་ཡིན་ནའི་ད་ཁ་ཤས་ཅིག་ཞུས་པ་ཡིན་ན། ད་ལུས་པོ་ལ་དཔེར་ན་དེ་ནས་ཅིག་ག་རེ་ཟེར་དགོས་རེད། མགོ་ན་ཡ་ཟེར་གི་རེད། ཡང་ན་ནི་ལུས་པོ་ལ་ཡ་ཅིག་གཙང་ཟུག་པ་གི་ཚོར་བ་དང་ད་དེ་ཚོ་ཁྱེད་རང་ཚོ་ཧ་གོ་གི་རེད་བ། དེ་ནས་ཡང་ལུས་པོ་དང་སེམས་གཉིས་ཁོ་རང་འབྲེལ་བ་ཤུགས་ཆེན་པོ་ཡོད་ཙང་། དེ་ནས་དེ་གཉིས་ལ་བརྟེན་ནས་ཡང་ཚོར་བ་གང་ཟག་དམིགས་བསལ་གྱི་ཚོར་བ་གང་ཟག་ཤུགས་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཚོར་བ་ཁ་ཤས་དེ་ནས་འཛམ་བུ་གླིང་གི་སློབ་སྦྱོང་དང་གོམས་གཤིས་དང་། དེ་ནས་ག་རེ་ཟེར་དགོས་རེད་ད། རེད་ད་གོམས་གཤིས་ཀྱི་སྟེང་ནས་ཡང་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་དཔེར་ན་ཧི་མ་ལ་ཡ་གི་རི་རྒྱུད་ནང་ལ་དེ་ནས་འདས་པའི་གི་ལོ་20་ཙམ་གྱི་སྔོན་ལ་མི་ཤ་སྐམ་པོ་ཅིག་མཐོང་ཡོང་ན། ཡ་ཁྱོད་ག་རེ་རེད་སོང་། ཁྱོད་ན་གི་འདུག་ཟེར་ལབ། དེང་སང་གི་ཧི་མ་ལ་ཡ་གི་མི་རིགས་ཚོ་ཤ་སྐམ་པོ་ཅིག་མཐོང་ན། ཡ་ཁྱོད་ག་རེ་རེད་སོང་། ཁྱོད་ན་གི་འདུག་ཟེར་ལབ་ན། ཚོར་བ་སེམས་པ་ཕོག་འགྲོ་གི་རེད་ད། སེམས་པ་སྐྱོ་རེད། དེང་སང་གང་ག་ཤ་སྐམ་ན་ཡག་ག་བརྩི་གི་ཡོད་རེད་བ་ད། དེ་ནས་དེང་སང་གང་ག་ད་ཤ་སྐམ་ཡག་གི་ཆེད་ཐབས་ཤེས་མང་པོ་བྱེད་དགོས་རེད། དེང་སང་ཧི་མ་ལ་ཡ་གི་ཕོ་གསར་མ་ཚོ་ཨ་ཙི་དེ་འདྲ་ཁྱོད་ཤ་སྐམ་པོ་ཟེར་དུས་དཔེ་དགའ་ཐག་ཆོད་ནས་སེམས་པ་ཚོར་བ་དཔེ་མི་སྲིད་དགའ་པོ་ཆགས་ཀྱི་རེད། བྱས་ཙང་ཚོར་བ་མང་པོ་ཅིག་སློབ་སྦྱོང་དང་གོམས་གཤིས་དང་དེ་ནས་ད་གསར་པ་གསར་པ་གསར་པ་དེ་འདྲར་བརྟེན་ནས་ཡོང་གི་ཡོད་རེད། ད་དེའི་རྐྱེན་པས་དཔེར་ན་ད་ཧི་མ་ལ་ཡ་ཙམ་གྱིས་མ་རེད། དཔེར་ན་ད་རྒྱ་ནག་རེད། རྒྱ་གར་རེད། དེ་ནས་གཞོན་སྐྱེས་མང་ཆེ་བ་སློབ་སྦྱོང་བྱེད་ས་དེ་སོ་སོ་ཅིག་འགྲོ་གི་ཡོད་རེད། དེ་ཡིན་དུས་ག་ན་དེ་ཚོའི་གྲས་དེ་གི་དེ་ནས་ཚོར་བ་དེ་ཁ་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། སྔས་མ་གི་ཧི་མ་ལ་ཡ་གི་མི་རིགས་དེ་ཚོ་གད་མོ་ཤོར་ས་ལ་དེང་སང་གི་ཕོ་གསར་མ་སོ་ཚོ་གད་མོ་ཤོར་གི་མ་རེད། སྔས་མ་གི་དེ་ནས་ཕལ་ཆེར་ད་རྒྱ་ནག་གི་རྒྱ་རིགས་ལ་ཡང་དེ་འདུག་ཧི་མ་ལ་ཡ་གི་སྔས་མ་གི་མི་རིགས་དེ་ཚོ་དེ་འདྲ་མང་པོ་རྒྱགས་པ་ཟེར་གི་འདྲ་དང་སྐམ་པོ་ཟེར་གི་འདྲ་དང་དེ་འདྲའི་མིང་དེ་འདྲ་རང་བཏགས་ཡོད་རེད། རྒྱགས་པ་ཟེར་གི་འདྲ་དང་སྐམ་པོ་ཟེར་གི་འདྲ་དང་། དེ་ནས་ཅིག་ག་རེ་ཟེར་གི་རེད། མགོ་གཡོ་བསྡད་འདུག་ཟེར་གི་འདྲ། མགོ་གཡོ་ཟེར་གི་འདྲ་པོ་དེ་འདྲའི་བཏགས་ཡོད་རེད། དེ་གང་ཡང་ཡོད་མ་རེད། ང་སྔས་མ་ལོ་ཆུང་ཆུང་སྒང་ལ་ངའི་ཕ་མ་གིས་ངའི་མིང་ལ་ཀླད་པོ་ཟེར་བཏགས་ཡོད་རེད། དེ་ཀླད་པོ་ཟེར་མཁན་དེ་ལྐུགས་པ་ཟེར་གི་རེད། དོན་དག་རྡོག་རྡོག་དེ་ནས་དེ་ལྐུགས་པ་ཟེར་ལབ་དུས་དེ་དཔེ་ཤ་སྐྱེས་ནས་བྱམས་བརྩེ་གི་སྟེང་ནས་དེ་ནི་ལྐུགས་པ་ཟེར་ལབ་ཀྱི་ཡོད་ཙང་ད་དེ་འགྲིག་བསྡད་ཡོད་རེད། གང་ཡང་མེད་རེད། དེང་སང་གི་ཧི་མ་ལ་ཡ་གི་བུ་བུ་མོ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཕ་མ་གིས་ཀླད་པོ་ཟེར་མིང་བཏགས་ཕོད་ཀྱི་མ་རེད། ག་རེ་ཟེར་ན་དེ་བཏགས་ན། དེང་སང་གི་ཧི་མ་ལ་ཡ་གི་ཕོ་གསར་མ་གསར་ཚོ་གི་ཕ་མ་བཙོན་ཁང་ནང་ཁྲིད་འགྲོ་རེད། དེ་འདྲའི་དང་དེ་འདྲའི་གི་རྐྱེན་པ་གི་དེ་ནི་ཚོར་བ་གསར་པ་དེ་འདྲ་མང་པོ་སླེབས་ཡོད་རེད་ད། ད་དེ་ཙམ་གྱིས་མ་རེད། ད་རུང་ང་ཚོ་ནང་པ་ཟེར་མཁན་དེ་ལ་ཡང་སྐྱེ་བ་སྔ་མ་གི་སྐད་ཆ་དེ་འདྲའི་མང་པོ་བཤད་ཀྱི་ཡོད་རེད། ད་སྐྱེ་བ་སྔ་མ་དང་ལས་དང་རྒྱུ་དང་རྐྱེན་འདྲ་མི་འདྲ་གི་དབང་གིས་ཚོར་བ་ཡང་འདྲ་མི་འདྲ་ཡོང་ངེས་ཅན་ཅིག་རེད་དེ། དེ་ནས་དཔེར་ན་ང་ཚོ་རྟེན་ཕོ་ཡིན་པ་ཅིག་ལ་ཚོར་བ་དེ་མོ་ཡིན་པ་གི་ཚོར་བ་ཡོང་བསྡད་མཁན་དེ་འདྲ། ཡང་རྟེན་མོ་ཡིན་པ་ལ་ཡང་ཚོར་བ་དེ་ཕོ་ཡིན་པ་ནང་བཞིན། དེ་ནས་དེང་སང་ད་ད་རུང་ཟླ་བ་གཅིག་ཕོ། བུ་དེ་འདྲས་ཟླ་བ་གཅིག་ ཕོ་ཡིན་མཁན། ཡང་ཟླ་བ་རྗེས་མ་དེ་ལ་མོ་གི་ཚོར་བ། ཡང་ཟླ་བ་རྗེས་མ་དེ་ལ་ཕོ་ཡི་ཚོར་བ། དེ་འདྲ་བྱས་ནས་ཚོར་བ་འགྱུར་བ་རེ་ཐེབས་ཆོག་གི་འདི་འདྲའི་མང་པོ་ཡོད་རེད། དེ་ཚོ་ལ་ནང་པ་སངས་རྒྱས་པ་གི་ངོ་བོ་ནས་ཚོར་བ་འདི་སྡུག་ཅག་རེད། ཚོར་བ་འདི་ཡག་པོ་རེད་ཟེར་ནས་དེ་འདྲའི་གི་ཡག་སྡུག་གི་སྐད་ཆ་གང་ཡང་མི་འདུག་ད་ཚོར་བ་ཁོ་རང་གནས་ལུགས་དེ་ག་རེ་ཡིན་པ་དེ་ལྟ་དགོས་པ་རེད་ད། ད་ཚོར་བ་གི་གནས་ལུགས་དེ་ཡང་ད་ལྟ་ལུས་པོ་གི་གནས་ལུགས་ནང་བཞིན་ཡང་འགྱུར་བའི་ངོ་བོ་མི་རྟག་པའི་རང་བཞིན་ད་ཡིན་པ་དེ། དེ་ལ་མི་རྟག་པ་དེ་ཡིན་པ་རེད་ད་དེ། ད་དེ་ཁོ་བསམ་གྱིས་མི་ཁྱབ་པ་རེད་ད་དེ། ཁྱེད་རང་གི་སྐྲ་འཁྲུ་ཡག་གི་ཤམ་བུ་དེ་དེ་འདྲའི་དྲི་མ་ཞིམ་པོ་འདུག་ཟེར་ནས་མི་གཅིག་གིས་ལབ་ན་དགའ་གི་རེད། ཡང་ཚིག་དེ་རང་མི་གཞན་དག་ཅིག་གི་ཁ་ནས་ཐོན་ཡོང་བ་ཡིན་ན་ཚིག་པ་ཟ་ཡོང་། དེ་བྱས་ཙང་ངས་བསམ་གྱིས་མི་ཁྱབ་པར་རྒྱུ་ཅན་མ་འདྲ་བ་མ་འདྲ་བ། འོ་ཚོར་བ་དེ་གཞན་མང་ཅན་ཡིན་པ་དང་། ད་ཡིན་ན་ཡང་དམིགས་བསལ་གྱི་ཚོར་བ་གི་གནས་ལུགས་ངོ་མ་དེ་ག་རེ་རེད་འདུག་ཟེར་ནས་བརྟག་དཔྱད་བཏང་ཡོང་དུས་གང་ན། ནང་པ་སངས་རྒྱས་པའི་གི་ད་གཏན་ལ་འབབ་ཡོང་དུས་ཚོར་བ་དེ་སྡུག་བསྔལ་གྱི་རང་བཞིན་ཅན་ལ་ཕར་དེ་འབབ་ཀྱི་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་གི་ཚིག་སྡུག་བསྔལ་ཟེར་མཁན་དེ་དེང་སང་མང་ཆེ་བ་གི་དཔེར་ན་སྐད་རིགས་གཞན་དག་དེ་ཚོ་ལ་ད་གཏན་ནས་བསྒྱུར་ཐུབ་ཀྱི་མི་འདུག་ད་རྒྱ་སྐད་ལ་བསྒྱུར་ཐུབ་ཀྱི་ཡོད་ཀྱི་རེད། ཡིན་ད་ཡིན་ཁོ་ནང་པའི་གི་ཚིག་མང་པོ་རེད། དེ་ནས་རྒྱ་གར་གྱི་སྐད་ལ་དེ་ཏན་ཏན་ཡོད་ད་ཡོད། ད་དེ་ཁོ་རང་ཆོས་ཀྱི་འབྱུང་ཁུངས་རེད། དབྱིན་ཇིའི་སྐད་དང་དེ་ཚོ་ལ་ཕལ་ཆེར་སྡུག་བསྔལ་དེ་ད་མེད་པ་ནང་བཞིན་རེད་ཚིག་དེ། ད་དེ་བསམ་བློ་འདི་འདྲ་བཏང་དགོས་རེད། དཔེར་ན་ཚོར་བ་དེ་རོབ་ཙམ་གཅིག་པ་དབྱེ་བ་འབྱེད་ན་ཚོར་བ་ལ་ག་ཚོད་ཡོད་རེད་བསམ་བློ་བཏང་དུས། ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་ཟེར་ནས་ད་དེའི་དབྱེ་བ་ཅིག་བྱས་ན་འགྲིག་གི་རེད། ད་ཚོར་བ་བདེ་བ་དེ་དཔེར་ན་ཅོག་ལེ་ཊི་ཟ་བ་ནང་བཞིན་ཞིག་ཡིན་འགྲོ། ཅོག་ལེ་ཊི་དགའ་མཁན་དེ་ཟེར་གི་ད་ཡང་། དེ་ནས་ཡང་ན་ནི་ཀོ་ཧྥི་འཐུང་སྙིང་བྲོ་མཁན་མི་དེ་དཔེར་ན། དེ་ནས་ཀོ་ཧྥི་ཅིག་འཐུང་ན་དེ་ཚོར་བ་བདེ་བ་ཅིག་ཡོང་གི་རེད་ད་དེ། ཀོ་ཧྥི་གི་ཁང་པ་ནང་ཡང་འཛུལ་དུས་གང་ན་ཡང་བདེ་བ། ཀོ་ཧྥི་གི་དྲི་མ་བྲོ་ཡོང་དུས་ཡང་དེ་ནས་བདེ་བ། དེ་ནས་ཀོ་ཧྥི་ད་ཨི་ཐི་ཡོ་པི་ཡ་གི་ཀོ་ཧྥི། ཀེན་ཡ་གི་ཀོ་ཧྥི། ཀོ་ལོམ་བི་ཡ་ཀོ་ཧྥི་ཟེར་གི་འདི་འདྲའི་གི་ཀོ་ཧྥི་དེ་ནས་ག་རེ་ཟེར་དགོས། རིགས་མང་པོ་ཚུར་གང་ས་གདམ་ཁ་ལ་ཡང་ཡོད་ན་དེ་ཡང་བདེ་བ། དེ་ནས་དེ་ཀོ་ཧྥི་བཟོ་འཐུང་འཐུང་ཚར་དུས་དེ་ནས། དང་པོ་མ་འཐུང་སྔོན་ལ་དྲི་མ་བྲོ། དེ་ནས་འཐུང་ཚར་ནས་ད་རུང་དྲི་མ་དང་དེ་ཚོ་ཐམས་ཅད་ད་བདེ་བ་གི་གྲས་ལ་བཞག་ན་འགྲིག་གི་འདུག་ད་ཚོར་བ་སྡུག་བསྔལ་ད་བཤད་མ་དགོས་པ་རེད། མང་པོ་རེད་ང་ཚོ་ལ། ལས་ཀ་མ་རག་དེ་ནས་ཁང་ཁྲལ། ཁང་པའི་གི་གླ་ཆ་སྤྲད་རན། དེ་ནས་བིལ་ཟེར་འབྱོར་རོ་ད་དེ་མང་པོ་ཅིག་སླེབས། དེ་ནས་ད་དེ་འདྲ་དང་དེ་འདྲ། དེ་ནས་ན་ཚ་རྒན་གོག་ཆགས། སྤུན་ཟླ། ད་དེ་དང་དེ་ལ་སོགས་པ་ད་ཚོར་བ་སྡུག་བསྔལ་ད་ང་ཚོས་ཧ་གོ་གི་རེད་བ། ད་ཚོར་བ་བཏང་སྙོམས་ཟེར་གྱི་ཡོད་རེད་བ། ཡང་ད་ཅིག་དཔེར་ན་ས་ལ་མར་བསྡད་པ་འདྲ་དང་ད་ལྟ་ང་རང་ཚོ་ནང་བཞིན། བདེ་བ་གང་བདེ་བ་ཡང་མ་ཡིན་མཁན་སྡུག་བསྔལ་ཡང་མ་ཡིན་མཁན་སྤྱིར་བཏང་ཚོར་བ་ཅིག་ད་དེ་ཚོར་བ་དེ་གསུམ་ལ་དེ་ནི་ནང་པ་སངས་རྒྱས་པའི་ལུགས་སྲོལ་འདྲ་ཞིག་བྱས་ཤིང་དེ་ལ་ལྟ་ཡོང་དུས། ད་སྡུག་བསྔལ་ད་ཡིན་ད་ཡིན་ཁོ་སྡུག་བསྔལ་རེད། ཚོར་བ་སྡུག་བསྔལ་ད་དེ་ལ་བཤད་མ་དགོས་པ་རེད། ད་བདེ་བ་ཟེར་ང་ཚོ་དུས་རྒྱུན་ཚོར་བ་བདེ་བ་ཟེར་མཛུབ་གུ་བཙུགས་ས་ཅིག་ཡོད་རེད་བ། ད་དེ་ཡང་ནང་པ་སངས་རྒྱས་པའི་གི་སྡུག་བསྔལ་རེད་ཟེར་གི་ཡོད་རེད། གང་རེད་ཟེར་ན་དེ་ད་འགྱུར་བའི་སྡུག་བསྔལ་ཟེར་གི་དེ་ཆགས་ཡོད་རེད། དཔེར་ན། རྒྱ་ཐུག་ག་རེ་ཟེར་གི་རེད། ཁྱེད་རང་ཚོ་དེ་ལ་ཉུ་རོ་མེན་ཟེར་གི་རོ། ད་དེ་ཚོའི་གྲས་དངོས་གནས་ཞིམ་པོ་ཞེ་དྲག་ཡོད་རོ། ད་ཡིན་ན་ཡང་ད་དེ་ཅི་ནི་ད་ན་དུས་དེ་ནས་ཁར་བོ་ཧའི་ཌྲེ་ཊི་ཟེར། ད་དེ་ཅི་ནི་གི་ན་ཟེར། ད་དེ་གང་ཅི་ཁོ་རང་དེ་ད་དེ་སྡུག་བསྔལ་ལ་གནས་འགྱུར་གི་ཡོད་རོ། ད་དེ་དེ་ད་མང་པོ་ཞེ་དྲག་རེད། དཔེར་ན། ར་མེན་ཟ་བའི་སྐབས་སུ་ཞེ་དྲག་དཔེ་བདེ་བ་བྱེད། ར་མེན་ཆ་ཚང་ཟ་ཚར་དུས་དེ་ནི་པོ་སི་ཊི་ར་མེན་སྡུག་བསྔལ་ཆགས། ད་ཌི་པི་རེ་ཤན། ད་ར་མེན་དེ་ག་ཟ་ཤོར་སོང་བསམ། ད་དེ་འདྲའི་རྐྱང་རྐྱང་རེད་དེ་ཡོད་རེད། དཔེར་ན་ཉོ་ཆ་ཅིག་རྒྱབ་ག་འགྲོ་ན། ཚོང་ཁང་ནང་ཉོ་ཆ་ཅིག་རྒྱབ་ག་འགྲོ་ན་དེ་རང་རེད། ད་ཚོང་ཁང་འགྲོ་ན་དེ་ཅ་ལག་ད་ཤོ་པིང་ད་ཁོ་ཨེགས་པི་རི་ཡན་སི་དེ་ཤོ་པིང་བྱེད་དཔེ་སྐྱིད་པོ་ར་ཅིག་ཡོད་རེད། ད་དེ་ནང་ལ་ཁྱེར་ད་ཤོང་གི་ཡ་མི་འདུག་ཁང་པ་ནང་ལ་ཤོང་གི་ཡ་མི་འདུག་བཞག་ས་མེད། མཚམས་མཚམས་ལ་ཅ་ལག་མང་པོ་ཉོ་ཐག་ཆོད་ནས་བེད་སྤྱོད་མ་བཏང་ནས་ལོ་ཁ་ཤས་ཀྱི་མཇུག་ལ་མ་གཏོགས་མཐོང་གི་ཡ་མི་འདུག་ཅ་ལག་ད་གང་ཅི་ང་ཚོ་གི་སྐྱིད་པོ་རེད་བདེ་པོ་རེད་ཟེར་མཁན་དེ་ཚོ་ཡོངས་རྫོགས་དེ་འདྲ་འདྲ་ཅིག་ཡོད་རེད། གོ་ས་ཆེན་པོ་བཟོ་དགོས་ཀྱི་འདུག་ཟེར་མཁན་དེ་ཚོ། དཔོན་པོ་ཆེན་པོ་བླ་མ་ཆེན་པོ་ཟེར་མཁན་དེ་ཚོ་བཟོ་དགོས་ཀྱི་འདུག་བསམ་ནས། དེ་ནི་མཐར་ཐུག་དེའི་འབྲས་བུ་གོ་ས་ཆེན་པོ་བླ་མ་ཆེན་པོ་དཔོན་པོ་ཆེན་པོ་གི་གོ་ས་ཐོབ་ཚར་དུས། ད་དེ་ནས་ཡང་དེ་ད་དེ་ཡང་དེ་དང་གཅིག་ཡོད། དེ་ལ་གནས་འགྱུར་ནས། བྱས་ཙང་ནང་པ་གི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་ལ་བརྩི་གི་ཡོད་རེད་དེ། ད་གནད་འགག་ཆེ་བ་དེ་ ཚོར་བ་བཏང་སྙོམས་དེ་ཡང་དེ་ནས་སྡུག་བསྔལ་བརྩི་དགོས་རེད། དེ་སྡུག་བསྔལ་བརྩི་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། འགྱུར་བའི་སྡུག་བསྔལ་རེད། ད་འདི་གང་ཟག་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དུས། དེ་ནི་རྟག་པ་བརྟན་པ་རྩ་ནས་མེད་རེད་དེ་ལ། དེ་ནས་ཟིན་པ་མེད་ཟེར་དུས་གང་ལ་ཚར་ཡག་རྩ་ནས་ཡོད་མ་རེད། ཚར་ཡག་རྩ་ནས་མེད་ཅིག་ད་དཔེར་ན། ད་ལས་ཀ་འདི་ཚར་སོང་ཟེར་ནས་ད་ཅིག་ཡོད་རེད་བ། མཐའ་མེད་མཐའ་མེད་འབྲས་བུ་ད་དེ་མི་ཚེ་ནང་དུ་ཚར་ཡག་རྩ་ནས་མེད་རེད། ད་དེ་ལས་ཀྱང་གནད་འགག་ཆེ་བ་དེ་ནང་པ་སངས་རྒྱས་པའི་སྡུག་བསྔལ་སྡུག་བསྔལ་ཟེར་མཁན་གྱི་ཚིག་དེ་མཛུབ་གུ་བཙུགས་ས་འདྲ་པོ་དེ། དེ་ནས་ཆེ་ཤོས་གཅིག་དེ་བདག་མེད་པ་དེ་ཆགས་བསྡད་ཡོད་རེད། བདག་མེད་པ་དེ། དེ་ནས་བདག་མེད་པ་ཟེར་མཁན་དེ་ག་རེ་ཡིན་ན་ཅ་ལག་ད་འདི་ཏོག་ཙམ་གོ་དཀའ་ལས་ཁག་ཡོད་རེད། དཔེར་ན་དཔེ་ཆ་ལ་སོགས་པ་ཞེ་དྲག་ཞེ་དྲག་ལྟ་མ་མྱོང་མཁན། འདི་ཚོའི་སྐོར་དེ་ལ་ཏོག་ཙམ་ཅིག་རྒྱུས་མེད་ན་ཏོག་ཙམ་གོ་མཁྲེགས་པོ་རེད་དེ། ཡིན་ན་ཡང་ད་ཉན་བཞག་ན་དེ་ནི་ག་ལེ་ག་ལེ་གོ་ཡོང་གི་རེད། ཤེས། ང་རང་ཚོའི་སྣོད་བཅུད་ཀྱི་ཆོས་ཡོངས་སུ་རྫོགས་པ་ཅ་ལག་ཐམས་ཅད་ང་རང་ཚོ་ན་ད་འཛམ་བུ་གླིང་ན་ག་རེ་ཡོད་ཚད་ཐམས་ཅད། འདི་གཅིག་རེད། འདི་གཉིས་རེད་ཟེར་མཛུབ་གུ་བཙུགས་ས་ཡོད་ཚད་ཐམས་ཅད་ག་རེ་རེད་ཟེར་བ་དེ། རང་བཞིན་གྱིས་མ་གྲུབ་པ་ཟེར་བ་རེད། ད་དེ་ག་རེ་རེད་ཟེར་བ་དེ་མཐའ་གཅིག་ཏུ་མ་ཡིན་པ་ཅིག་རེད་དེ། དཔེར་ན་ནམ་མཁའ་ལ་འཇའ་ཅིག་ཤར་ཡོང་ན་དཔེ་སྙིང་རྗེ་པོ་ཡོད་རེད་དེ། ཡིན་ན་ཡང་འཇའ་ཤར་བསྡད་པའི་སྐབས་སུ་འཇའ་དེ་འདི་རེད་ཟེར་ནས་ཅིག་གྲི་གིས་གཏུབ། ཚུར་དིམ་རྩེ་གིས་གཏུབ། དེ་ནས་རང་གང་བར་ན་ཚུར་འཁྱེར་ཡོང་ཡ་མེད་རེད་གང་ཡང་། ད་ཆར་པ་འདྲ་དང་ཉི་མ་འདྲ་པོ་དེ་ཚོ་རྐྱེན་གནས་སྐབས་གཅིག་ལ་རྐྱེན་ཚོགས་དུས་ག་ན་འཇའ་ཅིག་ཤར་ཡ་ཡོད། ད་དེ་དུས་ལྟད་མོ་ལྟ་ན་ལྟ་རེད་མ་གཏོགས་དེ་ཚར་ཚར་ཚར་རེད། དེ་ག་ནང་བཞིན་ཤེས་ཀྱི་ད་ང་རང་ཚོ་ཆོས་ཐམས་ཅད་ཅ་ལག་ཡོངས་རྫོགས་ང་ཚོས་ད་ཅ་ལག་ཙམ་ཞིག་མ་རེད། ང་ཚོ་གི་ད་བསམ་བློ་ནང་ལ་ད་འདི་ག་རེ་ཟེར་ཤེས་བྱའི་གི་ཆོས་ཐམས་ཅད། ནམ་མཁའ་གི་འཇའ་ནང་བཞིན་ཡོད་པའི་སྐབས་སུ་མེད་བསྡད་མཁན། མེད་པའི་སྐབས་སུ་ཡོད་བསྡད་པ་དེ་འདྲ་ཅིག་བྱས་ཙང་ནང་པ་གི་སྡུག་བསྔལ་སྡུག་བསྔལ་ཟེར་མཁན་དེ་གཅིག་མགོ་ན་བསྡད་མཁན་དང་རྐང་པ་ན་བསྡད་པ་དེ་གཅིག་དུས་རྒྱུན་གྱི་སྡུག་བསྔལ་རགས་པ་ཅིག་ཡོད་རེད་བ། དེ་འདྲ་ཅིག་ལ་ཟེར་གྱི་མི་འདུག་ཁོ་རང་སྣང་བཞིན་དུ་སྟོང་པ་ཟེར་བ་རེད་བ། ད་དེ་འདྲ་རེད་ཅེས་ཟེར་ན་འགྲིག་གི་འདུག་གནས་སྐབས་གཅིག་ལ། འདི་རེད། ད་འདི་དངོས་གནས་འདི་ལས་ལྷག་འགྲོ་ས་མེད་ཟེར་མཁན་དེ་འདྲ་གི་རྡོག་རྡོག་ཅིག་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་མེད་མཁན་ཅིག་ད་དེ་འདྲ་ཅིག་ལ། དེ་ནས་ད་ག་རེ་ཟེར་དགོས་རེད། སྡུག་བསྔལ་ཟེར་མཛུབ་གུ་བཙུགས་ས་ད་མཚན་ཉིད་པའི་དངོས་གནས་གནད་འགག་ཆེ་ཅིག་དེ་བརྩི་དགོས་པ་རེད། ད་རུང་སྐར་མ་10་ང་ཚོའི་གང་ཟེར་ཆབ་གསང་འགྲོ་ངེས། Oh, sorry. 10 minutes break. དྲི་བ་ཅིག་དྲིས་ཤེ་ན། Question and answer. དེ་ནི་སེམས་དང་བླ་གི་ཁྱད་པར་དེ་ནི་ག་རེ་ཡོད་རེད་ཟེར། སེམས་དང་བླ་གི། ད་དེ་ངས་འདི་བླ་ཟེར་མཁན་གྱི་སྐད་ཆ་ཞིག་བོད་པའི་ནང་འདོན་གྱི་ཡོད་རེད། ད་དེའི་སྐོར་དེ་ལ་ངས་ཞེ་དྲག་ང་རྩིས་དང་དེ་ཚོ་ལ་མཁས་པ་གང་ཡང་མེད། ང་རྩིས་རྩ་ནས་སྦྱངས་མ་མྱོང་། དེ་ནས་བླ་ཟེར་མཁན་འདྲ་དང་། སྲོག་ཟེར་མཁན་འདྲ་དང་། ད་དེ་ཚོའི་གྲས་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ཧི་མ་ལ་ཡ་གི་ནང་ལ་ཡ་བླ་བླ་འགུགས་ཟེར་མཁན་འདྲ་པོ་དེ་ཚོ་སྐད་ཆ་ཅིག་ཡོང་བསྡད་ཀྱི་ཡོད། ད་དེ་སེམས་རང་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ་ན་ལབ་དཀའ་ལས་ཁག་པོ་མེད་འགྲོ་དྲན་གྱི་ཡོད། ད་དེ་ངས་གང་ཟག་གསལ་པོ་ཅིག་བཤད་ཐུབ་ས་མ་རེད། དེ་ནས་དཔེར་ན་བླ་ཟེར་མཁན་དེ་ལ་ཤོར་འགྲོ་ཡ་དེ་འདྲ་ཡོད་པའི་སྐད་ཆ་བཤད་ཡ་འདུག་དེ་ནས་བླ་ཉམས་ནས་དེ་ནས་བླ་ཡང་བསྐྱར་ཚུར་འགུག་ཡ་གི་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། དེ་ནས་སེམས་ལ་དེ་ནས་ད་གིན་ཞུས་པ་ནང་བཞིན་ད་སེམས་སྤྱིར་བཏང་སེམས་མེད་པའི་གནས་སྐབས་ཟེར་འདྲ་པོ་དེ་འདྲའི་བཤད་ཡ་ཡོད་རེད། ད་དཔེར་ན་བརྒྱལ་ཟེར་ནས་ད་དྲན་པ་མེད་མཁན་ཆགས་འགྲོ་ཡ་ད་དེ་འདྲའི་ཡིན་ན་ཡང་དེའི་སྐབས་སུ་རྦད་དེ་སེམས་མེད་པ་ཆགས་འགྲོ་བ་དེ་འདྲའི་མ་རེད། ཡིན་ན་ཡང་བོད་ཀྱི་ནང་ལ་ དེ་ནས་བླ་ཟེར་མཁན་སྐད་ཆ་འདྲ་དང་རྒྱ་མི་གི་ཕྱི་ཟེར་མཁན་འདྲ་བའི་སྐད་ཆ་དེ་ཚོ་ཕལ་ཆེར་སེམས་ཀྱི་སྐོར་ལ་ཡ་དེ་ནས་རིག་གཞུང་དཔེ་རྙིང་པ་ཡོད་མཁན་དེ་ཚོས་ཁ་ནས་བཤད་པ་རེད། དེ་ཚོ་ལ་དངོས་གནས་བསམ་བློ་བཏང་ཡ་མང་པོ་ཡོད་ཀྱི་རེད་དྲན་གྱི་འདུག་ཡང་བསྐྱར་དྲི་བ་གཅིག་དེ་ནས་ང་ཚོ་AI་གི་སྐོར་ནས་དེ་ནས་སེམས་བཟོ་ཡག་གི་གོ་སྐབས་ཡོད་རེད་པས་ཟེར། དེ་ཡང་ངས་ཞེ་དྲག་ཐག་ཆོད་པོ་ཅིག་གང་ཡང་ཞུ་ཤེས་ས་མ་རེད། དེ་ནས་AI། Artificial Intelligence ཟེར་མཁན་དེ་གིས་དཔེར་ན་ནང་ཆོས་ལ་གང་ཡང་འགྱུར་བ་ཏོག་ཙམ་ཅིག་ཡང་སླེབས་ཀྱི་མ་རེད། དཔེར་ན་ངའི་མདུན་ལ་ཡོད་མཁན་གྱི་ཀམ་པུ་ཊར་འདི་གིས་དེ་ནས་བདེ་བ་དོན་དུ་གཉེར། སྡུག་བསྔལ་སྤང་སྙིང་བྲོ། ཁོ་རང་གི་བདག་དེ་ལ་གཅེས་འཛིན་བྱེད། རེ་བ་དང་དོགས་པ་ཡོད། དེ་འདྲའི་གི་ངའི་ཀམ་པུ་ཊར་ཁོ་ལ་དེ་ཡོད་པ་ཡིན་ན། ངས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་སྨོན་ལམ་བརྒྱབ་དུས་ངའི་ཀམ་པུ་ཊར་ཡང་དེའི་སེམས་ཅན་གྱི་གྲལ་ཚུད་དེ་ཡོད་རེད། སྤྱིར་བཏང་འགྲོ་བ་རིགས་དྲུག་ཟེར་མཁན་དང་རིགས་ལྔ་ཟེར་མཁན་སྐད་ཆ་དེ་ཆོག་ཆོག་སྐད་ཆ་ཅིག་རེད་མ་གཏོགས་འགྲོ་བ་རིགས་སེམས་ཅན་གྱི་རིགས་ཁམས་བསམ་གྱིས་མི་ཁྱབ་པ་རེད་གསུངས་ཡོད་རེད་སངས་རྒྱས་ཀྱིས། དེ་ཡིན་དུས་དེ་ནས་གང་ཟེར། ད་རུང་ངའི་བསམ་བློ་བཏང་སྟངས་འདི་འདྲས་ཡོད། ད་ལྟ་གློག་ཀླད་ཀྱི་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་སྒང་ན། བསམ་བློ་བཏང་ཤེས་ན་ནང་པ་སངས་རྒྱས་པའི་ཆོས་དེ་གི་དོན་དང་ལྡན་རུ་ལྡན་རུ་འགྲོ་གི་རེད་ཟེར་དྲན་གྱི་འདུག་གང་རེད་ཟེར་ན། དེ་ནས་གློག་ཀླད་ཀྱི་ད་ལྟ་གློག་ཀླད་དང་དེ་ནས་Artificial Intelligence དེ་ཚོ་ཤུགས་ཆེན་པོ་ཆགས་དུས་སྒང་ན། འཛམ་བུ་གླིང་ནང་ལ་ཡ་ད་ལྟ་བར་དུ་རྩ་ཆེན་པོ་རེད་གནད་འགག་ཆེན་པོ་རེད་ཟེར་མཁན་འདྲ་པོ་དེ་ཚོ་མང་ཆེ་བ་དེ་ལ་ཡ་གོ་མ་ཆོད་པ་ཆགས་འགྲོ་གི་རེད། དཔེར་ན་འཛམ་བུ་གླིང་ནང་དུ་ད་གནད་འགག་ཆེ་ཤོས་གཅིག་དེང་སང་ག་རེ་བརྩི་གི་ཡོད་རེད་ཟེར་ན་དམངས་གཙོ་དེ་རྩ་ཆེན་པོ་བརྩི་གི་ཡོད་རེད། དེ་ནས་AI་དེ་ཤུགས་ཆེན་པོ་ཆགས་ན། སྨན་པ་ཡང་AI། ནར་སི་ཡང་AI། ཁྲིམས་དཔོན་ཡང་AI། ཡོངས་སུ་རྫོགས་པ་AI་ཆགས་སོང་ན། འཛམ་བུ་གླིང་མི་ཚོར་ང་སྨན་པ་ཡིན། ང་ནར་སི་ཡིན། ང་དམག་མི་ཡིན། ང་ཁྲིམས་དཔོན་ཡིན་ཟེར་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཨའི་ཌེན་ཊི་ཊི་ཟེར་དགོས་རེད། ད་དེ་ཐ་སྙད་མཛུ་གུ་བཙུགས་ས་ང་ཟེར་མཛུ་གུ་བཙུགས་ས་དེ་བརླག་འགྲོ་གི་རེད། དེ་མེད་པ་རེད་སོང་ན་དེ་ནི་དམངས་གཙོ་ཟེར་མཁན་དེ་ཚོ་ལ་དེ་ནི་གང་ཡང་གཞི་མེད་མཁན་ཅིག་ཆགས་འགྲོ་གི་རེད། དེ་ནས་མི་ཟེར་མཁན་དེ་གི་གོ་ཅིག་ཆོད་དགོས་རེད། མི་ཡིན་པའི་གི་གོ་ཅིག་ཆོད་དགོས་རེད་པ་ད། དཔེར་ན་དེང་སང་མི་མང་པོ་ཅིག་ད་སྨན་པ་བཟོ་ཨེ་ཐུབ་ལྟ་གི་རེད། སྨན་གྱི་སློབ་གྲྭ་འགྲོ། ད་དེ་བཟོ་དགོས་ཡ་མེད་རེད། གང་ག་AI་གིས་བཟོ་འགྲོ། དེ་ནས་དེའི་སློབ་གྲྭ་དང་དགེ་རྒན་ཐམས་ཅད་ལས་ཀ་མེད་མཁན་ཆགས། ད་གཞི་ནས་ད་ང་ཟེར་མཁན་དེ་ག་རེ་ཡིན་མིན་བསམ་བློ་ཅིག་ཚུར་ནང་དུ་འཁོར་སྲིད་ཀྱི་རེད། ད་དེའི་སྐབས་སུ་ད་ལན་ཐམས་ཅད་ནང་པ་སངས་རྒྱས་པའི་ཆོས་ཀྱི་ཕུང་པོ་1084་ནང་ལ་ཡོད་རེད། དེ་ནས་ཡང་བསྐྱར་དྲི་བ་གཅིག་མི་ཁ་ཤས་ཀྱིས་དེ་ནས་རང་ཤི་རྒྱག་ཡག་གི་བསམ་པ་འཁོར་མྱོང་མཁན་དང་དེ་ནས་འཁོར་བཞིན་པའི་གི་མི་དེ་ཚོ་ལ་རོགས་རམ་དང་ཕན་པ་བཏགས་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར། ཨོ་ད་དེ་དཔེ་མ་སྲིད་ཀྱི་དངོས་གནས་དྲི་བ་གནད་འགག་ཆེན་པོ་རེད་དེ། དྲི་བ་རྒྱ་ཆེན་པོ་རེད། ད་དེ་ལ་མི་རང་མེད་དང་རང་ཤི་རྒྱབ་སྙིང་བྲོ་མཁན་ཚོ་ལ་ཕན་ཐོགས་ག་འདྲ་བྱེད་དགོས་རེད་ཟེར། ད་དྲི་བ་དེ། ད་དེ་དཔེར་ན། དེ་ཡང་ད་ལྟ་དཔེར་ན་བི་པ་ས་ན་གི་སྐབས་འདྲ་བྱས་ན་ཆོས་ཀྱི་གནས་ལུགས་དེ་མ་ཤེས་པའི་རྒྱུ་མཚན་གྱིས་དེ་ནས་འུ་ཐུག་ནས་རང་ཤི་རྒྱབ་འགྲོ་བ་དེ་ཡིན་པ་ཐག་ཆོད་པ་རེད། དེ་ནས་དྲི་བ་འདི་སང་ཉིན་ཆོས་དྲན་པ་ཉེ་བར་བཞག་པའི་སྐབས་སུ་དམིགས་བསལ་གྱི་རྒྱས་པ་བྱས་ནས་ངས་ལབ་ཀྱི་ཡིན། དེ་ནས་དེང་སང་གི་དེའི་ནང་ནས་གཞོན་སྐྱེས་ཚོ་ལ་ད་འདི་གི་བསམ་བློ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་ནང་ནས་ཀྱང་ཧི་མ་ལ་ཡ་གི་རི་རྒྱུད་ནང་དེ་ལ་འདི་གི་དཀའ་ངལ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གཙོ་བོ་ད་གིན་ངས་ལབ་པ་ནང་བཞིན་ང་རང་ཚོའི་གི་མི་ཚེ་དེ་གི་བསམ་བློ་དེ་བཏང་སྟངས་དེ་ནམ་མཁའ་ནང་ནས་མར་བྱིའུ་གིས་བལྟ་བ་ནང་བཞིན་དཔེ་ཁྱབ་ཆེན་པོ་ཅིག་བལྟ་མ་ཐུབ་པ་ཕྱོགས་རེ་རེ་བཙལ་ནས་བལྟ་ནས་དེ་གི་དེ་ནས་ག་རེ་ཟེར་དགོས་རེད། ཡང་ན་ནས་རེ་བ། ཡང་ན་ནས་དོགས་པ་དེ་འདྲའི་ཅིག་ཕུང་འགྲོ་གི་ཡོད་རེད་ད། ད་ལྟ་ང་ཚོའི་སྐར་མ་10་ཙམ་ཞིག་ཡོད། དེའི་ནང་དུ་དེ་ངས་དེ་རིང་གི་དེ་ཡང་བསྐྱར་ཚུར་བསྐྱར་སྦྱང་ཅིག་བྱེད་ཀྱི་ཡིན། ད་ དེ་ནས་བསམ་བློ་བཏང་སྟངས་དེ་འདི་འདྲ་འདྲ་ཅིག་བཏང་དགོས་ཀྱི་འདུག་ང་ཚོ་འདི་བི་པ་ས་ན་ཟེར་མཁན་དེ། ལྷག་མཐོང་ཟེར་མཁན་དེ་ནང་པ་སངས་རྒྱས་པའི་གི་དེ་ནས་ཆོས་ཀྱི་ཚིག་ཅིག་རེད་དེ་ཡོད་རེད། དེ་ཉེ་ཆར་བཟོས་བཞག་པ་དེ་འདྲ་མ་རེད་གོ། དེ་ནས་འདི་བི་པ་ས་ན་ཟེར་མཁན་དང་འདི་ད་ལྟ་ལྷག་མཐོང་ད་ཞི་གནས་ལྷག་མཐོང་གཉིས་ཀ་དེ་གི་དམིགས་ཡུལ་ངོ་མ་དེ་དངོས་པོ་གི་གནས་ལུགས་ག་རེ་ཡིན་པ་དེ་ཧ་གོ་ཡག་གི་ཆེད་དུ། དེ་ནས་དངོས་པོ་གི་གནས་ལུགས་དེ་ཧ་གོ་ཚར་དུས་ཐར་པ་ཐོབ་ཟེར་མཁན་དེ་དེར་ཕར་མཛུབ་གུ་བཙུགས་བཞག་ན་འགྲིག་གི་ཡོད་རེད། དཔེར་ན་ནག་ཁུང་གཅིག་གི་ནང་ལ་ཐག་པ་ཕྲ་པོ་ཅིག་ཡོད་ན། ཐག་པ་ཕྲ་ཕྲ་ཅིག་ད་དངོས་པོ་གི་གནས་ཚུལ་ཧ་མ་གོ་གི་བར་ད་སྦྲུལ་ཅིག་འདུག་བསམ་དེ་ནས་དངངས་སྐྲག་ཡོང་གི་རེད། དེ་ནས་དངངས་སྐྲག་དེ་ལ་གཞིར་བཞག་ནས་དེ་ནས་སྐད་ཤོར་ངུ། དེ་ནས་དཔེ་གྲུབ་དེ་ནས་འདྲ་མི་འདྲ་བྱེད་སྲིད་གི་རེད། ད་དེའི་ཚེ་ལ། དེ་ནས་མི་གཅིག་གིས་ཡང་ན་ནི་གློག་སྤར། ཡང་ན་ནི་གང་ཡང་མི་འདུག་འདི་ན་སྦྲུལ་མི་འདུག་འདི་ཐག་པ་ཕྲ་ཕྲ་ཅིག་རེད་ད་ཟེར་ན། ཁོ་དེའི་དངོས་པོའི་གནས་ཚུལ་ཧ་གོ་ཚར་དུས་ཐར་སོང་། ད་དེ་སྦྲུལ་གྱི་འཇིགས་པ་ལས་ཁོ་ཐར་ཚར། དེ་ནས་སྤྱིར་བཏང་ནང་པ་སངས་རྒྱས་པའི་གི་དེའི་ནང་ནས་བོད་བརྒྱུད་ནང་བསྟན་ནང་དུ་ལ་མཚམས་མཚམས་ན་བདེ་བ་ཅན་ཟེར་མཁན་འདྲ་དང་། མཚམས་མཚམས་ན་ཟངས་མདོག་དཔལ་རི་ཟེར་མཁན་ཞིང་ཁམས་འདྲ་པོ་དེ་འདྲའི་སྐད་ཆ་དེ་འདྲ་སླེབས་ཀྱི་རེད། དེ་ཡང་ངོ་མ་མཛུབ་གུ་བཙུགས་ས་འདྲ་པོ་དེ་ཐར་པ། འཁྲུལ་པའི་སྣང་བ་དེ་མེད་པ་གཅིག་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། ད་ཡིན་ན་ཡང་གང་ཟག་སྐད་ཆ་ཉན་མཁན་མང་ཆེ་བ་གིས་ཁྱོད་དངོས་པོ་གི་གནས་ཚུལ་དེ་ཧ་གོ་དགོས་ཀྱི་འདུག་ད་ཟེར་ལབ་དུས་གང་ན་ཞེ་དྲག་ཞེ་དྲག་རྣམ་ཅོག་འགྲོ་གི་མ་རེད་ཟེར་ཏེ། དེ་ལས་ད་མང་ཆེ་བ་དེ་ལ་དེ་ནས་ཁྱོད་འདི་ནས་ཤི་འགྲོ་དུས་གང་ན་དེ་ནས་བདེ་བ་ཅན་ཟེར་མཁན་གྱི་ལུང་པ་ཡི་གཅིག་ཡོད་རེད། དེ་ལ་མཚོ་ཡོད་རེད། དེ་ན་དེ་ནས་ངང་པ་ཡོད་རེད། སུའི་མིང་པུལ་ཡོད་རེད། དེ་ནས་དཔེ་མ་སྲིད་ཀྱི་སྤྲོ་བདེ་དཔེ་མ་སྲིད་ཡག་པོ་དེ་འདྲ་ཡོད་རེད། དེ་འདྲས་ལབ་བཞག་ན་དེ་ནས་དེ་ཡང་མི་ཁ་ཤས་དེ་ལ་ཡང་དོན་དུ་གཉེར་སྲིད་ཀྱི་རེད། དེ་ནས་ནང་པ་སངས་རྒྱས་པ་ལ་དེ་འདྲའི་གི་སྐད་ཆ་ཐབས་མཁས་པ་ཐུགས་རྗེ་ཆེན་པོ་ནས་གི་དེ་ནས་དཔེ་མ་སྲིད་སྐད་ཆ་མང་པོ་རེད། དེ་འདྲའི་ནས་སྐད་ཆ་དེ་ཚོ་ངོ་མཚར་ཆེན་པོ་རེད། དཔེ་མ་སྲིད་ཡག་པོ་རེད། དེ་ཚོ་དེ་ནས་ཡང་ང་རང་ཚོའི་ཧི་མ་ལ་ཡའི་གི་མི་རིགས་ཁ་ཤས་ཀྱིས་ད་འདི་སྒྲུང་བཤད་ཀྱི་འདུག་བསམ་ནས་ངོ་ཚ་མཁན་དེ་འདྲ་ཡོད་སྲིད། ངོ་ཚ་དགོས་ཡ་རྩ་ནས་ཡོད་མ་རེད། དཔེར་ན། གཙུག་ལག་སློབ་གྲྭ་ཆེན་པོ་ཀེམ་བྷི་རིཇ་ཟེར་མཁན་འདྲ་དང་ཨོག་སི་ཕོར་ཟེར་མཁན་གྱི་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་དེ་ནས་སའིན་ཊིསི་ཚན་རིག་པ། དེ་ཡང་གྷི་རེ་བི་ཊི་ཟེར་ནས་ད་ག་རེ་ཟེར་དགོས་རེད་མ། ད་དེ་ངས་བོད་སྐད་དྲན་གྱི་མི་འདུག་དེ་ད་ལྟ་མ་ད་དུས་རྒྱུན་གྷི་རེ་བི་ཊི་དེ་ད་མ་ང་ཚོའི་ཅ་ལག་ག་རེ་ཡིན་ནའི་མ་ས་ལ་མར་ལྷུང་འགྲོ་ཡ་གི་ཅིག་ཡོད་རེད། ད་དེ་འདྲས་ཀྱི་སྐོར་ལ་མཁས་པ་དཔེ་མ་སྲིད་ཀྱི་དེ་ནི་མཁས་པ་ཅིག་པྲོ་ཕེ་སར་ཅིག་ཡོད་ན། དེ་ནི་ཁོ་ལ་སྤུ་གུ་ལོ་2་བྱེད་མཁན་ཅིག་སྤུ་གུ་ཆུང་ཆུང་ཅིག་དེ་ནི་སྤུ་གུ་ཆུང་ཆུང་དེ་གཡང་འདྲ་པོ་ཅིག་ནས་མར་ད་ཟག་འགྲོ་ཟག་འགྲོ་ཡོད་ན། དེ་ནི་པྲོ་ཕེ་སར་གྷི་རེ་བི་ཊི་པྲོ་ཕེ་སར་དེ་དེའི་སྤུ་གུ་དེ་གི་རྩར་འགྲོ་ནས་ཁྱོད་དེ་གྷི་རེ་བི་ཊི་གི་སྐོར་དེ་ཚོ་མར་ལབ། ཁྱོད་དེ་ནས་མར་ཟག་དེ་ནས་མར་ཟག་ནས་ཁྱོད་ཤི་གི་རེད་ཟེར་དེ་འདྲ་ལབ་གི་མ་རེད་པ། སྤུ་གུ་ཚོས་གོ་གི་རེད་མ་རེད། སྐད་ཆ་ག་རེ་བཤད་ཡོད་མེད་ཧ་གོ་གི་མ་རེད། དེ་ལས་ད་པྲོ་ཕེ་སར་ཡིན་ན་ཡང་དེ་ནས་དཔེ་ཨ་ལས་པད་ཀོ་ཟེར་གི་འདུག་བ། བོད་པའི་གཅིག་གི་གང་དོམ་འདྲ་དང་དེ་ནས་སྤུ་གུ་ད་གཅིག་ཡོད་རེད། རྩེད་མོ་རྩེ་ཤེས་དེ་འདྲ་གཡུག་ཅིག་འདི་ལ་ལྟ་ད་ཚོ་ནི་ག་ཚད་ཡིན་ན་ཡང་སྤུ་གུ་དེ་སྲོག་སྐྱབས་ཡག་གི་ཐབས་ཤེས་བཏང་རྒྱུ་ཡོད་ཚད་ཐམས་ཅད་བཏང་གི་རེད། དེ་ནང་བཞིན་དེ་ནས་ང་ནང་པ་སངས་རྒྱས་པའི་ཆོས་ནང་དེ་ལ་དེ་ནས་སེམས་ཅན་སོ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 ་ཡ་དངོས་པོའི་གི་གནས་ཚུལ་ཡ་སླེབས་ཐུབ་ཡ་གི་ཐབས་ཤེས་མང་པོ་ཞེ་དྲག་ཡོད་རེད། དེ་ནས་ཁྱེད་རང་ཚོ་ད་ལྟ་འདི་ན་ཁ་ཤས་དང་ང་ད་སྒོམ་མ་གཏོགས་རྒྱབ་གི་མེད། སྤོས་སྤར་ཡ་ཟེར་མཁན་འདྲ་དང་མཆོད་མེ་ཕུལ་ཡ་ཟེར་མཁན་འདི་ཚོ་ཀླད་པ་རྙིང་པ་རེད་ཟེར་དྲན་ཉན་གི་མ་རེད། དེ་ཚོ་ཡང་དཔེ་མ་སྲིད་ཐབས་མཁས་པ་ཆེན་པོ་རེད། དེ་ནས་ད་དོན་དག་རྡོག་རྡོག་ང་ཟེར་མཁན་མཛུབ་གུ་བཙུགས་ས་དེ་ལུས། ཚོར་བ། སེམས། ཆོས་ཟེར་མཁན་དེ་ལ་ད་དེ་བཞི་ཀ་ཡང་ན་གསུམ་ཡང་ན་གཉིས་ད་གཅིག་ལ་ད་མཛུབ་གུ་བཙུགས་པ་རེད་དེ། ད་དེ་རིང་ང་ཚོའི་ལུས་པོ་ལ་ལྟ། ཚོར་བ་ལ་ལྟ། དེ་ནས་ཚོར་བ་ལ། དེ་ནས་སང་ཉིན་ད་རུང་ཚོར་བ་སྐོར་ལ་ད་རུང་སྐད་ཆ་ཏོག་ཙམ་ཅིག་ཡོད། དེ་ནས་ཚོར་བ་ལ་ལྟ་ཟེར་དུས་ག་ན་ལྟ་ཡ་དེ་མ་གཏོགས་གཞན་དག་ལས་ཀ་གང་ཡང་མེད་རེད་ད། ཅིག་ལུས་པོ་ལ་ལྟ་ཟེར་དུས་ཡང་ལྟ་ཡ་ཙམ་གྱིས་དེ་ན་དེ་ལ་ཕ་དེ་ནས་ག་རེ་ཟེར་དགོས་རེད། ངོ་ཤེས་ཡ་ཙམ་གྱིས་དེ་མ་གཏོགས་གང་ཡང་མེད་རེད། ཅིག་འདྲ་མི་འདྲ་སྒོམ་མགོ་ལ་རྭ་ཅོ་འདྲ་དང་དེ་ནས་ཅིག་མེ་ཏོག་འདྲ་དང་དེ་ནས་ཅིག་འོད་ཟེར་འཕྲོ་དེ་འདྲ་གང་ཡང་ལྟ་ཡ་ཙམ་གྱིས་མ་གཏོགས་གང་ཡང་མ་རེད། དེ་ནས་མུ་མཐུད་ནས་ལྟ་བསྡད་པ་ཡིན་ན་དེ་ནི་མི་རྟག་པ་ཡིན་པ་དང་ད་དེ་ཚོ་གི་གང་ག་དེ་ནི་ག་ལེ་ག་ལེ་ག་ལེ་ཧ་གོ་ཡོང་གི་རེད། དེ་ནི་ཧ་གོ་ཚར་ན་དེ་ནི་ཁྱེད་རང་གི་ད་ཅིག་མི་ཚེ་གི་ནང་གི་བསམ་བློ་བཏང་སྟངས་དེ་འགྱུར་བ་སླེབས་ཚར། དེ་ཡང་ཁྱེད་ཚོས་ལས་ཀ་ཐམས་ཅད་གཡུག་ཁང་པ་ཐམས་ཅད་གཡུག་ག་ཅི་ཅིག་འགྲོ་གི་རེད་ཟེར་ལབ་གི་མེད་ད། ད་རུང་ཁ་ཤས་དེ་ལས་ཀ་མང་རུ་བཟོ་སྙིང་འདོད་སྲིད་ཀྱི་རེད། དེ་ལ་ཡང་སྤོབས་པ་སླེབས་ཡོང་གི་རེད། ཨོ་ད་དེ་ཡིན་དེ་རིང་། Thank you. Sayonara. མཁན་རིན་པོ་ཆེ་ཐུགས་རྗེ་ཆེ། ནེ་པ་ལི་སྐད་སྒྱུར་གནང་། ཁྱེད་གཟིམ་ཡ་མ་བྱུང་རེད་བ་ད། Thank you.